ཨོ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་དེ་རིང་ངས་འདི་ནས་ཡང་མུ་མཐུད་ནས་ད་ཚན་རིག་ངོ་སྤྲོད་དེ་འགྲོ་ཡ་ཡིན། དེ་ནས་ད་ཁ་སང་གོང་མ་ང་ཚོའི་བརྙན་ཐུང་འདིའི་ནང་ལ་ང་ཚོས་ད་ཚན་རིག་གི་བརྡ་ཆད་བྱུང་སྟངས་དང་། དེ་ནས་ཚན་རིག་གི་ངོ་བོ། དེ་ནས་ཚན་རིག་གི་ཐབས་ལམ། དེ་ནས་ཚན་རིག་གི་སྤྱི་སྒྲོམ་ནང་བསྡུས་བསྡུས་ཀྱིས་ཞུས་ཚར་རེད། དེ་ནས་ད་ཁ་སང་ང་ཚོས་འདིའི་སྒང་གི་བརྙན་ཐུང་འདི་ལ་ངས་ཚན་རིག་གི་ངོ་སྤྲོད་མདོར་བསྡུས་དང་པོ་ལབ་ཡོད་རེད། དེ་ནས་རྣམ་པ་ཚོ་ཡང་ཁ་ཤས་འདིའི་སྒང་གི་བརྙན་ཐུང་འདི་མ་གཟིགས་མཁན་ཡོད་ན་སྒང་གི་དེ་ལ་གཟིགས་ན་ཡང་ཡག་པོ་ཡོད་རེད། ད་ལྟ་ངས་འདི་ཁ་སང་འདི་འཕྲོ་ནས་ཞུ་གི་ཡོད་རེད། དེ་རྐྱེན་གྱིས་རྣམ་པ་ཚོ་ཡང་འདི་བརྙན་ཐུང་ངོ་མ་དེ་མ་གཟིགས་མཁན་ཡོད་ན་དེ་ལ་གཟིགས་རོགས་གནང་ཞུ་གི་ཡོད། དེ་ནས་དེ་རིང་སྐབས་སུ་བབ་པ་དེ་ད་དངོས་ཁམས་རིག་པ་གི་སྒང་ལ་ངས་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡིན། ད་ཁ་སང་སྤྱིར་བཏང་སྒང་ནས་ང་ཚོས་མང་པོ་ཞིག་ཞུས་ཡོད་རེད། ད་སྤྱིར་བཏང་གི་ཚན་རིག་སྤྱིའི་སྒྲོམ་གཞི་ཅིག་ཞུས་ཡོད་རེད། དེའི་ནང་ནས་ད་སྤྱིར་བཏང་ང་ཚོས་ཚན་རིག་གི་སློབ་ཚན་གཙོ་བོ་གསུམ་ལབ་ནས་ང་ཚོས་སྒང་ནས་ད་སྤྱི་སྒྲོམ་ནང་ཞུས་ཟིན་པ་རེད་བ། དེའི་ནང་ལ་ང་ཚོས་ད་དངོས་ཁམས་རིག་པ་དང་དེ་ནས་རྫས་འགྱུར་རིག་པ་དང་སྐྱེ་དངོས་རིག་པ་གསུམ་གི་ད་སྒང་ནས་ང་ཚོས་ངོ་སྤྲོད་བསྡུས་བསྡུས་ནང་གི་སྤྱི་སྒྲོམ་ནང་ཞུས་རེད། ད་དེའི་ནང་ནས་ཡང་དངོས་ཁམས་རིག་པ་དེ་ཁོ་རང་སྐབས་ཡང་ཏོག་ཙམ་ཅིག་ག་ལབ་དགོས་རེད། ཡང་ཁ་སང་དེ་ཏོག་ཙམ་བརྗེད་ཟིན་ནོ། སྤྱིར་བཏང་ད་འདི་ངོ་སྤྲོད་ཙམ་ཡིན་པ་ཡིན་ན་ཡང་། དངོས་ཁམས་རིག་པ་གི་ནང་ལ་ད་སྤྱི་ཡོངས་ཀྱི་ཁོ་རང་གི་སྔོན་མ་གི་ད་བྱུང་རབས་མ་སོང་ན་ག་འདྲ་ག་འདྲ་བྱུང་ཡོད་མེད། དེ་ནི་དངོས་ཁམས་རིག་པའི་ནང་ལ་གསར་བརྗེ་མ་སོང་ན་ག་རེ་ག་རེ་གཙོ་བོ་ག་རེ་ག་རེ་བྱུང་ཡོད་མེད། ཨོ་དེའི་སྐོར་ལ་ངོ་སྤྲོད་ནང་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལ་པར་ཅིག་བཞག་ཡོད་རེད། ཨོ་པར་དེའི་ནང་ལ་ད་འདི་ན་ལྕགས་རིལ་རིལ་མང་པོ་ཅིག་མཐོང་གི་ཡོད་རེད་རོ། ད་འདི་ལྕགས་རིལ་རིལ་དེ་ཚོ་ད་སྤྱིར་བཏང་དངོས་ཁམས་རིག་པའི་ནང་ལ་འདི་ལ་ཆང་རྡོ་ལབ་གི་ཡོད་རེད། ཆང་རྡོ། ད་ཆང་རྡོའི་བརྟག་དཔྱད་ལབ་དུས་ཙམ་པ་ལ་དངོས་ཁམས་རིག་པའི་ནང་གི་ད་བརྟག་དཔྱད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་གི་བརྟག་དཔྱད་དེ་དང་པོ་སྲོལ་གཏོད་མཁན་དེ་ག་ལི་ལེའོ་ལབ་ཡ་ཚན་རིག་པ་དེ་ཆགས་བསྡད་ཡོད་རེད། ད་འདི་གི་ང་ཚོ་འདི་ལ་ལྕགས་རིལ་རིལ་མང་པོ་ཅིག་འདུག་ད་ལྕགས་རིལ་རིལ་དེ་ཚོ་ད་གཡོ་འགུལ་བྱེད་པ་ལ་ང་ཚོ་ལ་ངེས་པར་དུ་ཤུགས་ཅིག་དགོས་གོ་ར། ཨོ་ཤུགས་ཅིག་མེད་པ་ཡིན་ན་འདི་ལྕགས་རིལ་རིལ་དེ་ཚོ་ང་ཚོས་གཡོ་འགུལ་བྱེད་ཐུབ་ཀྱི་ཡོད་མ་རེད། ཨོ་དེ་བྱེད་དུས་ཙམ་པ་ལ་ད་ཁ་སང་སྒང་ནས་ཞུས་ཟིན་པ་ལྟར། ད་དངོས་ཁམས་རིག་པའི་ནང་ལ་གཙོ་བོ་ང་ཚོས་ད་ཤུགས་དང་ནུས་པ་དང་འདི་འདྲ་སྒང་ལ་ང་ཚོས་ད་གཙོ་བོ་བཤད་ཡོང་གོ་ར། ཨོ་དེ་བྱེད་དུས་ཙམ་པ་ལ་ངས་འདི་སྒང་ལ་དང་པོ་ད་དངོས་ཁམས་རིག་པ་མཚོན་བྱེད་ལ་མ་སོང་ན་པར་ནང་འདི་འདྲ་ཅིག་བཞག་ཡོད་ཡིན། ཨོ་དེ་དེ་ནི། ད་ཁ་སང་སྤྱི་ཡོངས་ཀྱི་ང་ཚོའི་ཚན་རིག་གི་བརྡ་ཆད་ཟེར་དེ་ད་ཞུས་ཟིན་པ་རེད། དེ་རིང་སྐབས་སུ་བབ་པ་ནི་དངོས་ཁམས་རིག་པ་དང་དེའི་བརྡ་ཆད་ཟེར་ར། ད་དངོས་ཁམས་རིག་པ་ལབ་དེ་གི་བརྡ་ཆད་དེ་དང་པོ་ཐོག་དང་པོ་གང་ནས་བྱུང་བ་རེད་ཟེར་བ་དེ་འདྲ་ཅིག་ད་ང་ཚོ་དྲི་བ་མ་སོང་ན་ཡོང་གི་ར། དེ་ལ་ད་དང་པོ་འདི་ལ་ད་དབྱིན་ཇིའི་ནང་ནས་རྣམ་པ་ཚོ་གཟིགས་ཡིན་ན་ཕི་སིག་སི་ལབ་ར། དབྱིན་ཇིའི་ནང་ནས་ད་དངོས་ཁམས་རིག་པ་ལ། ད་དང་པོ་གི་ད་ཕི་སིག་སི་ལབ་འདི་གི་ཐ་སྙད་དེ་གནའ་སྔ་མ་གི་ད་གྷི་རི་སི་ལབ་ཡ་དོ། གྷི་རི་སི་ལུང་པ་གི་ཁོ་ཚོའི་སྐད་ཡིག་ནང་ལ་ཕི་སིག་སི་ལབ་གི་རེད། ཕི་སིག་སི་ལབ་དེ་ནས་བྱུང་རྒྱུ་རེད། ད་ཕི་སིག་སི་ལབ་ཡ་དེ་དབྱིན་ཇིའི་ནང་ལ་ཕར་བསྒྱུར་ཡིན་ན་ནེ་ཅར་ལབ་ཡ་དེ་ར། འོ་དེ་འདྲ་ཅིག་ལ་གོ་དགོས་རེད། འོ་དེ་རེད། ད་དངོས་ཁམས་རིག་པ་ཞེས་པའི་བརྡ་ཆད་དེ་གནའ་བོའི་གྷི་རིག་གི་ཐ་སྙད་ཕི་སིག་སི་ཞེས་པ་ནས་བྱུང་བ་ཡིན་ལ། དོན་ནི་དངོས་ཁམས་སམ་གཤིས་ལུགས་ལ་འཇུག་ད་འདི་གི་དོན་དག་དེ་དངོས་པོ་ཞིག་གི་ཁམས་སམ་ནུས་པ་རང་བཞིན་ལབ་ཡ་དེ། ང་ཚོ་ན་དངོས་པོ་དེའི་གཤིས་ལུགས་དང་རང་བཞིན་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་འདུག་དེ་རྐྱེན་གྱིས་ད་བོད་ཡིག་ནང་ལ་ང་ཚོས་ད་དངོས་ཁམས་རིག་པ་ཟེར་གི་འདུག་འོ་དེ་དངོས་ཁམས་རིག་པ་བསྒྱུར་བཞག་འདུག་འོ་དེ་རེད། ད་དངོས་ཁམས་རིག་པའི་རྡོག་རྡོག་དེ། དངོས་ཁམས་རིག་པ་ཞེས་པའི་བརྡ་ཆད་དེ་ཐོག་དང་པོ་བྱུང་ས་དེ་གྷི་རིག་གི་ཡི་གེ་ནས་བྱུང་བ་རེད། སྤྱིར་བཏང་ག་ཁ་སང་སྒང་ནས་ང་ཚོས་ཞུས་ཟིན་པ་ལྟར་ད་ཚན་རིག་གི་ཐ་སྙད་མང་པོ་ཅིག་ཁ་ཤས་ཅིག་ད་ལྟ་གནའ་བོ་གི་ལ་ཏིན་གྱི་ཡི་གེ་ནས་བྱུང་ཡོད་རེད། ཁག་ཅིག་ད་ལྟ་འདི་གི་གྷི་རི་སི་ཡི་གེ་ནས་བྱུང་ཡོད་རེད། ཁག་ཅིག་ཡང་ང་ཚོས་ད་ལྟ་འདི་གི་ཨེ་ཇིབ་ལབ་ཀྱི་འདུག་ཨེ་ཇིབ་ཀྱི་ཡང་སྐད་ཡིག་དེ་ནས་བྱུང་རྒྱུ་དེ་འདྲ་ད་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ནང་པའི་ཐ་སྙད་མང་པོ་ཅིག་བརྡ་ཆད་མང་པོ་ཅིག་སཾ་སྐྲྀ་ཏ་ནས་བྱུང་གི་ཡོད་ར། དེ་ནང་བཞིན་ཡང་ཚན་རིག་གི་བརྡ་ཆད་མང་པོ་ཅིག་ད་གཙོ་བོ་ད་ལྟ་སྒང་ནས་ཞུ་ཡ་དེ་ཚོ་ནས་བྱུང་རྒྱུ་རེད། འདི་ནི་ད་འདི་རེད། ད་དངོས་ཁམས་རིག་པ་ཟེར་ཁོ་རང་གི་ད་དོན་དག་མ་སོང་ན་ག་རེ་ལབ་དགོས་དེ་དང་། དེ་ནི་ཁོ་རང་གི་སློབ་སྦྱོང་བྱེད་ས་གི་ད་ཁྱབ་ཁོངས་མ་སོང་ན་ག་ཚོད་ག་ཚོད་ཡོད་མེད་ཟེར་དེ་ལ་འདི་ལ་བསྡུས་བསྡུས་བྲིས་བཞག་ཡོད། ད་འདི་ལ་རྣམ་པ་ཚོས་གཟིགས་ཡིན་ན་འདི་ལ་དངོས་ཁམས་རིག་པ་ནི་བེམ་གཟུགས་དང་ནུས་པའི་ཁྱད་ཆོས་དང་རང་བཞིན་ལ་དཔྱོད་པར་བྱེད་པའི་རིག་གཞུང་ཞིག་ཡིན། ད་སྤྱིར་བཏང་གི་ད་ཁ་སང་གོང་ནས་ཞུས་པ་ནང་བཞིན་ཚན་རིག་ཡིན་དུས་ཙམ་པ་ལ་གཙོ་བོ་བེམ་གཟུགས་དང་། དཔེར་ན་ད་བརྟག་དཔྱད་བྱེད་ས་དེ་སོ་སོའི་སྟངས་འཛིན་འོག་ལ་ཡོད་རྒྱུ་ཅིག་དགོས་ཀྱི་རེད་ལབ་ར། ཁ་སང་གོང་ནས་ང་ཚོས་སྤྱིར་བཏང་ད་རང་བྱུང་ཚན་རིག་ཟེར་ཡ་དང་དེ་ནས་ང་སྤྱི་ཚོགས་ཚན་རིག་གཉིས་ཞུས་ཡོད། ད་དེའི་ནང་གཙོ་བོ་ཚན་རིག་གཙོ་བོ་དེ་ད་ང་ཚོས་གཙོ་བོ་རང་བྱུང་ཚན་རིག་ལ་དེ་ཆགས་བསྡད་ཡོད་རེད། ད་སྤྱི་ཚོགས་ཚན་རིག་ཟེར་ཡ་དེ་ཚན་རིག་ད་རང་བཞག་ཁག་པོ་ཆགས་ཀྱི་ར། འོ་དེ་གི་ད་གཙོ་བོ་རྡོག་རྡོག་དེ་ཚན་རིག་ཟེར་ཡ་དེ་ཁོ་བརྟག་དཔྱད་བྱེད་ས་ཡུལ་དེ་སོ་སོའི་དངོས་སུ་ཡོད་དགོས་པ་ཅིག་དང་། དེ་ནས་སྟངས་འཛིན་འོག་ལ་ཡོད་དགོས་པ་ཅིག་ཁ་སང་གོང་ནས་ཞུས་ཟིན་པ་ར། འོ་དེ་ནང་བཞིན་འདི་ལ་ད་དངོས་ཁམས་རིག་པ་ལབ་དུས་ཙམ་པ་ལ་བེམ་གཟུགས་དང་ནུས་པའི་ཁྱད་ཆོས་དང་རང་བཞིན་ལ་དཔྱོད་པར་བྱེད་པའི་རིག་གཞུང་། འོ་དེ་འདྲ་ཅིག་རེད། དེ་ནས་དེ་གི་བརྟག་དཔྱད་བྱེད་སའི་ཡུལ་དེ་ལ་ད་གཙོ་བོ་ག་རེ་ག་རེ་ཡོད་རེད་ཞུ་བ་ཡིན་ན། ད་དེའི་དཔྱད་པ་འཇུག་ཡུལ་ལ་ཤུགས་དང་། ད་གཙོ་བོ་ཤུགས་ཡོད་ན་མེད་ན་ཅིག་ཤུགས་ཆགས་འདུག་ར། ད་ག་ནང་བཞིན་ནུས་པ། དེ་ནས་དྲོད། འོད། འགྱེད་འཕྲོ། སྒྲ། གློག་གློག་ཁབ་ལེན། རྡུལ་ཕྲ་མོའི་བཀོད་པ་བཅས་ཚུད་ཡོད། འོ་འདི་ཚོའི་སྒང་ལ་ད་ཉམས་ཞིབ་ནང་བྱས་ནས་ད་བརྟག་དཔྱད་དང་ཉམས་ཞིབ་བྱེད་ཡ་དེ་ལ་ད་དངོས་ཁམས་རིག་པ་ཟེར་ནོ། འོ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ད་སྤྱིར་བཏང་གི་ད་དངོས་ཁམས་རིག་པ་ལབ་དུས་ཙམ་པ་ལ་ད་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཡང་ཚན་རིག་པ་ཧ་ཅང་མང་པོ་ཡོད་ར། ད་དེ་ཚང་མ་ང་ཚོས་ཞུས་ན་ད་ཞུ་ཚོད་ཅིག་ཡོད་མ་ར། ད་དེའི་ནང་ནས་གཙོ་བོ་ཁག་ཅིག་ར། ད་ངས་འདི་ལ་དངོས་ཁམས་རིག་པ་ལ་གྲགས་ཆེ་བའི་མི་སྣ་ཁག་ཅིག་བཞག་བཞག་ཡོད་ར། ད་སྤྱིར་བཏང་གི་དངོས་ཁམས་རིག་པའི་ནང་ལ་གཙོ་བོ་དེ་གལ་ཆེན་པོ་ཁག་ཅིག་འདི་ལ་བཞག་ཡོད་རེད། ལྷག་པར་དུ་དངོས་ཁམས་རིག་པ་ནང་ང་ཚོ་མ་སོང་གསར་བརྗེ་མ་སོང་ན་ཆེན་པོ་ལྷུང་གཉིས། འགྱུར་བ་མ་སོང་ན་ཆེན་པོ་བཏང་གཉིས། འོ་ང་ཚོ་མ་སོང་འགྱུར་མཚམས་མ་སོང་ན་དེ་འདྲ་གི་འོ་ཚན་རིག་གི་ད་མི་སྣ་ཁ་ཤས་ཅིག་ངས་འདི་ལ་བཞག་ཡོད། འོ་དང་པོ་དེ་ལ་རྒྱ་གར་གྱི་ལྟ་གྲུབ་སྨྲ་བ་ད་ནི་ཀ་ན་ཏྲ་ཟེར་དེ་ཅིག་བཞག་འདུག་ར། དེ་ནས་གཉིས་པ་དེ་ལ་གྷི་རི་སིའི་ལྟ་གྲུབ་སྨྲ་བ་ཌི་མོ་ཀི་རི་ཊས། དེ་ནས་གསུམ་པ་དེ་ལ་ཕོ་ལན་གྱི་ཚན་རིག་པ་ཁོ་པར་ནི་ཁ་སི། དེ་ནས་ཨི་ཊ་ལིའི་ཚན་རིག་པ་ག་ལི་ལེའོ། འོ་དེ་ནས་དེའི་རྗེས་ལ་དབྱིན་ཇིའི་ཚན་རིག་པ་ནིའུ་ཊོན། འོ་དེ་ནས་དེའི་རྗེས་ལ་འཇར་མ་ནིའི་ཚན་རིག་པ་ཨའིན་སི་ཊན། འོ་ད་འདི་ནི་གང་ནས་མི་དྲུག་ནང་བཅུག་འདུག་འོ་འདི་ཚོ་ད་སྤྱིར་བཏང་དངོས་ཁམས་རིག་པའི་ནང་ལ་ཧ་ཅང་གི་གལ་ཆེན་པོ་གི་མི་སྣ་དེ་འདྲ་ཆགས་ཡོད་རེད། འོ་ད་འདི་ཚོའི་སྐོར་ལ་ཡང་བསྡུས་བསྡུས་ཅིག་རིམ་པ་བཞིན་དུ་ཞུ་ཡ་ཡིན། ད་དང་པོ་དེ་ལ་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དྲང་སྲོང་སག་སེན། ད་ཀ་ན་ཏྲ་ལབ་ཡ་དེ་ད་ནམ་རྒྱུན་ང་ཚོ་དྲང་སྲོང་སག་སེན་ཟེར་དེ་ཡིན་ས་རེད་རོ། ད་སྤྱིར་བཏང་གི་འདི་ལ་ངས་དྲང་སྲོང་སག་སེན་བཞག་ཡ་དེ་སྤྱིར་བཏང་ཚན་རིག་དང་ཧ་ཅང་གི་ནུབ་ཕྱོགས་ཚན་རིག་དང་ཧ་ཅང་གི་འབྲེལ་བ་ད་ཤུགས་ཆེན་པོ་ཡོད་མ་རེད། ད་སྤྱིར་བཏང་གི་ང་ཚོས་ནམ་རྒྱུན་ཚན་རིག་ལབ་དུས་ཙམ་པ་ལ་མང་ཆེ་བ་གི་ད་ནུབ་ཕྱོགས་ཚན་རིག་ཟེར་བཤད་གི་འདུག་ནུབ་ཕྱོགས་ཡོ་རོབ་ལུང་པ་ནས་དར་རྒྱུ་ཅིག་ལ་བཤད་གི་ཡོད་རེད། ཡིན་པ་ཡིན་ནའང་འདི་མགོ་བསྡུ་བ་ལ་ངས་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དྲང་སྲོང་སག་སེན་བཞག་ཡོད་ར། འདི་བཞག་དགོས་པ་དེ་ད་སྤྱིར་བཏང་གི་སྐབས་ང་ག་རེ་ལབ་དགོས་འདི་ལ་འབྲེལ་བ་ནང་ཧ་ཅང་ཡོད་མེད་ཧ་གོ་མ་སོང་སྟེ། སྤྱིར་བཏང་འདི་སྤྱིར་བཏང་གི་ད་ལྟ་དྲང་སྲོང་སག་སེན་དེ་རྒྱ་གར་ནང་ལ་གཙོ་བོ་ང་རྡུལ་ཕྲན་གྱི་རྣམ་གཞག་དེ་ཐོག་དང་པོ་དང་པོ་ད་བཤད་མཁན་ནོ་ཁོ་ཆགས་བསྡད་ཡོད་ས་རེད། འདི་རྐྱེན་གྱིས་ངས་དང་པོ་དེ་ལ་ད་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དྲང་སྲོང་སག་སེན་ཟེར་འདི་བཞག་དགོས་པ་གཙོ་བོ་ནོ་གཅིག་དེ་ཡིན་ར། ད་རྣམ་པ་ཚོས་འདི་སྒང་གི་པར་དེ་གཟིགས་ཡོད་ན་པར་དེ་ད་ལྟ་དྲང་སྲོང་སག་སེན་ལབ་དེའི་པར་ད་འབྲི་རྒྱུ་ཅིག་རེད་དོ། འོ་དེ་གཅིག་གཅིག་ད་ནི་ད་དྲང་སྲོང་སག་སེན་ལབ་དེ་གི་ད་གཙོ་ཁོ་ག་དུས་བྱུང་རེད་ལབ་ན་འདི་ཡེ་ཤུ་མ་བྱོན་གོང་གི་ལོ་600ཡས་མས་ཅིག་ལ་ར། ད་སངས་རྒྱས་བཅོམ་ལྡན་འདས་མ་བྱོན་གོང་ཟླ་བ་ཅིག་ཡིན་ས་རེད། དེའི་བར་རོ་ཅིག་ལ་ད་ཁོ་བྱུང་འདུག་འོ་ད་ནི་ཡེ་ཤུ་མ་བྱོན་གོང་གི་ལོ་600སྐབས་ཀྱི་རྒྱ་གར་གྱི་སེར་སྐྱ་ཀ་ན་ཏྲ་ཞིག་ད་ཀ་ན་ཏྲ་ལབ་འདི་གིས་ད་གཙོ་ཁོ་ག་རེ་བྱས་ཡོད་རེད་ལབ་ན་འདི་ད་བོད་མི་གང་ག་ལོ་ད་ཆུ་དང་མེ་དང་རླུང་དང་ད་ནི་ཨེ་ཐར། དུས། ནམ་མཁའ། རྣམ་ཤེས། སེམས་ཀྱི་རྩ་བའི་གཟུགས་དགུ་ཡོད་པར་ངོས་འཛིན་གྱིས། ད་གཙོ་བོ་ཁོས་འབྱུང་བ་བཞིའི་རྡུལ་ཟེར་ཏེ་བཤད་བཞག་འདུག་ད་ལྟ་དྲང་སྲོང་ད་ལྟ་སག་སེན་འདི། འོ་དེ་དག་ལས་དང་པོ་བཞི་ནི་ཧ་ཅང་ཕྲ་ཞིང་ནམ་ཡང་འཇིག་ཐབས་མེད་པའི་ཨ་ནུས་གྲུབ་པར་བཞེད། ཨ་ནུ་ལབ་ཕལ་ཆེར་རྡུལ་ཕྲན་ལ་གོ་དགོས་ས་རེད། ད་ནི་རྡུལ་ཕྲན་རིང་ལུགས་ཀྱི་བསམ་ཚུལ་འདི་གནའ་བོའི་རྒྱ་གར་གྱི་ནང་པ་དང་སྤྱི་རོལ་བ་གཉིས་ཀྱི་ལྟ་གྲུབ་ནང་གོ་གནས་གལ་ཆེན་བཟུང་ཡོད། ད་དང་པོ་འདི་གི་ད་དྲང་སྲོང་སག་སེན་གྱིས་ཁོ་གི་རྡུལ་ཕྲན་གྱི་རྣམ་གཞག་ཅིག་བཤད་ཡོད་རེད། དེ་གི་རྡུལ་ཕྲན་རྣམ་གཞག་དེ་གིས་ད་ང་ཚོ་སྤྱིར་ནང་པ་དང་སྤྱི་རོལ་བ་གཉིས་ཀྱི་ལྟ་གྲུབ་ནང་ལ་ད་གོ་ས་མ་སོགས་ཆེན་པོ་བཟུང་ཡོད་རེད། འོ་འདི་འདྲ་ཅིག་ཡ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་འདི་གི་དྲང་སྲོང་སག་སེན་དེ་སྐབས་འདི་ད་ནུབ་ཕྱོགས་ལྟ་གྲུབ་དང་ཧ་ཅང་འབྲེལ་བ་མི་འདུག་དེ་ཡིན་ན་ཡང་ངས་སྤྱིར་བཏང་གི་ད་ནུབ་ཕྱོགས་ཁོ་ཚོའི་ལུང་པ་ལ་ད་ལྟ་ཚན་རིག་གི་ག་རེ་ལབ་དགོས་རེད། ཤུགས་ཆེན་པོ་མ་བྱུང་སྔོན་ནས་ད་ལྟ་རྒྱ་གར་ལུང་པ་ནས་ད་ལྟ་དྲང་སྲོང་སག་སེན་དང་ཁོ་ཚོའི་རྡུལ་ཕྲན་གྱི་སྐོར་ལ་ད་ག་རེ་ལབ་དགོས་རེད་བཤད་བཞག་འདུག་ཟེར་ནོ། འོ་དེ་འདྲ་བཤད་ཆེད་དུ་ངས་དང་པོ་དེ་ལ་ད་དྲང་སྲོང་སག་སེན་བཞག་དགོས་གཙོ་བོ་དེ་འདྲ་ཅིག་ཡིན། ད་ནི་ད་ང་ཚོ་ཕར་ད་ནུབ་ཕྱོགས་ལུང་པ་ཕར་འགྲོ་གི་ཡིན་ར། ད་ནི་འདི་ལ་ད་དང་པོ་ངས་འདི་ལ་ཌི་མོ་ཀི་རི་ཊ་སི་ལབ་བཞག་བཞག་ཡོད་ར། ད་ཌི་མོ་ཀི་རི་ཊ་སི་ལབ་དུས་ཙམ་པ་ལ་འདིའི་ཚན་རིག་པ་དེ་ད་རྣམ་པ་ཚོས་ཁོང་གི་པར་དེ་འོག་ལ་གཟིགས་ཡིན་ན། ཁོ་འཁྲུངས་ཡ་དེ་ད་འདི་གི་སྤྱི་ལོའི་སྔོན་གྱི་ལོ་460ཐམ་པ་ནས་ད་ནི་སྤྱི་ལོའི་སྔོན་གྱི་ལོ་370ཐམ་པ་ལ་ཁོང་འཁྲུངས་འདུག་འདི་གི་འོག་ལ་BC་ལབ་དེ་ནམ་རྒྱུན་ཨང་ཀི་ཅིག་འོག་ལ་ལོ་ཚིགས་དེ་འདྲ་འོག་ལ་BC་ཡོད་དུས་ཙམ་པ་ལ་སྤྱི་ལོའི་སྔོན་ལ་གོ་དགོས་རེད་ར། སྤྱི་ལོའི་སྔོན་ལ། B་ལབ་དེ་བི་ཕོར། C་ལབ་དེ་ད་དེ་ལ་ཡང་རྩོད་པ་མང་པོ་ཞིག་འདུག་ད་རྡོག་རྡོག་དེ་BC་ལབ་དུས་ཙམ་པ་ལ་སྤྱི་ལོའི་སྔོན་ལ་གོ་དགོས་རེད། ད་ཁོ་སྤྱི་ལོའི་སྔོན་གྱི་ལོ་460ནས་ད་ནི་370ཡས་མས་ཀྱི་ད་གནའ་བོ་གི་ད་གྷི་རིག་ལྟ་གྲུབ་མ་ཆགས་བསྡད་ཡོད་རེད་ར། ད་འདི་གི་བར་རོ་ནས་ང་ཚོས་ད་ཤེས་དགོས་ད་རྡོག་རྡོག་ཅིག་གནའ་བོ་གི་ད་ནུབ་གྷི་རི་སི་ཁོ་ཚོའི་ལྟ་གྲུབ་ཀྱི་བྱུང་སྟངས་ནང་བྱུང་རབས་ནང་ཏོག་ཙམ་ཏོག་ཙམ་བསྡུས་བསྡུས་ནང་ཅིག་འདི་བར་ཞུ་དགོས་ས་རེད་ར། ད་གནའ་སྔ་མ་སྔ་མ་ད་ད་ལྟ་གྷི་རི་སི་གི་མཁས་པ་མང་པོ་ཅིག་ད་ཁོ་ཚོའི་འཇིག་རྟེན་གྱི་ང་ཚོ་གི་ད་བེམ་གཟུགས་གང་ག་གི་ཆེས་ཐོག་མའི་གྲུབ་ཆ་དེ་ཆེས་ཐོག་མའི་གཞི་རྩའི་གྲུབ་ཆ་ཆུང་ཤོས་དེ་འོ་ག་རེ་ཡིན་མིན་དེའི་སྐོར་ལ་ཁོ་ཚོས་ད་ཉམས་ཞིབ་མ་སོང་ན་ད་བྱེད་ཡག་གི་འགོ་བཙུགས་ཡོད་རེད། དང་པོ་དང་པོ་དེ་ལ་ད་གནའ་བོ་གི་ད་གྷི་རི་སི་གི་ད་ལྟ་ མཁས་དབང་ད་ལྟ་དེ་ཁོ་ལྟ་གྲུབ་སྨྲ་བ་ཟེར་གི་འདུག་ཐ་ལི་ཟེར་ལབ་ཅིག་ཡོད་ར། འོ་ཐ་ལི་ཟེར་ལབ་དེ་གི་དང་པོ་དང་པོ་དེ་ལ་ད་བེམ་རིག་གང་ག་ལོ་གྲུབ་ཆ་ཆུང་ཤོས་མཐར་ཐུག་གི་གྲུབ་ཆ་དེ་ཁོ་གི་ད་ཆུ་རེད་ལབ་ར། ཆུ་རེད་ལབ་བཞག་ཡོད་རེད། དེ་ནས་དེའི་རྗེས་སུ་ད་ལྟ་དེ་ནི་ཨ་ནག་ཛེ་མི་ན་ཟེར་ལབ་ཅིག་འདུག་ཨ་ནག་ཛེ་མི་ན་ཟེར་ལབ་དེ་ཡང་འཇིག་རྟེན་ཁམས་ཀྱི་བེམ་རིག་གང་ག་ལོ་གྲུབ་ཆ་ཆུང་ཤོས་མཐར་ཐུག་པ་དེ་འོ་ད་ལྟ་རླུང་རེད་ཞུས་རེད། དེ་ནས་དེའི་རྗེས་སུ་ཡང་ད་ལྟ་ལྟ་གྲུབ་སྨྲ་བ་ད་ལྟ་ཧེ་ར་ཁི་ལི་ཊ་ཟེར་ལབ་ཅིག་དང་ཡང་གྷི་རི་སི་གི་ཧེ་ར་ཁི་ལི་ཊ་ཟེར་ལབ་དེ་གི་བེམ་རིག་གང་ག་ལོ་གི་གཞི་རྩའི་གྲུབ་ཆ་དེ་ད་ལྟ་མེ་རེད་ཞུས་ཡོད་རེད། དེ་ནས་དེའི་རྗེས་སུ་ཡང་ད་ལྟ་ཡང་ལྟ་གྲུབ་སྨྲ་བ་ད་ནི་ཨེམ་ཕ་ཏོ་ཁི་ལ་ཟེར་ལབ་དེ་གིས་འོ་ད་ནི་ད་བེམ་རིག་གང་ག་ལོ་གི་ད་གྲུབ་ཆ་དེ་ལ་ག་རེ་བཞག་ཡོད་རེད་ལབ་ན་འབྱུང་བ་བཞི་ཀ་བཞག་ཡོད། འབྱུང་བ་བཞི་ཀ་ལ་བརྟེན་ནས་གྲུབ་རེད་ཞུས་ཡོད་རེད་ར། ད་ལྟ་དེའི་བར་ནས་ཡང་གཅིག་བརྗེད་བཞག་ར། དེའི་སྔོན་ལ་ད་ལྟ་ཨ་ནག་ཛེ་མི་ན་ཟེར་གི་རྗེས་ལ་ད་ལྟ་ཡང་ནུབ་ཕྱོགས་ཀྱི་ནམ་རྒྱུན་ང་ཚོ་ཨང་རྩིས་སྨྲ་བ་དང་དཔེ་སྐད་གྲགས་ཆེན་པོ་མཁས་དབང་སྐད་གྲགས་ཆེན་པོ་ཅིག་ར། ད་ལྟ་དེ་ཕའི་ཐོ་གོ་ར་ཟེར་ལབ་དེ། ཕའི་ཐོ་གོ་ར་ཟེར་ལབ་དེ་གིས་བེམ་རིག་གང་ག་ལོ་གྲངས་ལ་བརྟེན་ནས་བྱུང་བ་རེད། ང་ཚོ་ཨང་ཀི་ལ་བརྟེན་ནས་གྲངས་ཀ་ལ་བརྟེན་ནས་བྱུང་བ་རེད། འོ་དེ་འདྲ་བཤད་ཡོད་རེད། ད་རྡོག་རྡོག་དེ་ངས་གོང་ནས་ད་ལྟ་ཞུ་དགོས་པ་དེ་ཌི་མོ་ཀྲི་ཊ་སི་མ་བྱུང་གོང་ལ་ད་ལྟ་ནུབ་ཕྱོགས་ཀྱི་གྷི་རི་སི་མཁས་པ་མང་པོ་ཞིག་གིས་འཇིག་རྟེན་གྱི་གཞི་རྩའི་གྲུབ་ཆ་ཆུང་ཤོས་དེ་ད་སོ་སོའི་མ་འདྲ་མ་འདྲ་བཞག་ཡས་ཀྱི་ཐབས་ཤེས་དང་འབད་བརྩོན་མང་པོ་ཞིག་བྱས་རེད་ར། ད་གོང་ནས་ཞུ་བ་ནང་བཞིན་ཁ་ཤས་ཀྱིས་དང་པོ་ད་ཆུ་དང་ཆུ་རེད་ལབ་ཡིན་ནོ། མེ་རེད་ལབ་ཡིན་ནོ། རླུང་རེད་ལབ་ཡིན་ནོ། འབྱུང་བ་བཞི་ཀ་རེད་ལབ་ཡིན་ནོ། དེ་འདྲ་མང་པོ་ཞིག་ཞུས་རེད་ད། དེ་འདྲ་སྐབས་གཅིག་ལ་ད་ལྟ་ཌི་མོ་ཀྲི་ཊ་སི་ཁོང་འཁྲུངས་རེད། ད་ཌི་མོ་ཀྲི་ཊ་སི་ཁོང་འཁྲུངས་ནས་ཁོང་གིས་ད་གོང་གི་སྔོན་མ་གི་ད་མཁས་པ་ལྟ་གྲུབ་སྨྲ་བ་མང་པོ་ཞིག་གིས་བཞག་ཡ་མང་ཆེ་ཕྱིའི་རྣམ་པ་སྒང་ལ་བཞག་ཤག་ཕྱི་རང་གི་ཕྱིའི་རྣམ་པ་རང་གི་སྒང་ལ་བཞག་འདུག་དེ་ཙམ་གྱིས་ད་ཁོང་ཧ་ཅང་གི་ཡིད་ནོ་མ་ཚིམ་པ་རེད། འདོད་པ་མ་ཚིམ་པ་ཅིག་ད་ནི་ད་ལྟ་ཌི་མོ་ཀྲི་ཊ་སི་ལབ་འདི་གི་ལྟ་གྲུབ་སྨྲ་བ་འདི་གིས་འོ་དེ་ཚོའི་སྐོར་ལ་ཁོ་རང་གིས་ད་མཉམ་དཀར་ལབ་དགོས་ད་བསམ་གཞིག་མང་པོ་ཞེ་པོ་ཅིག་གནང་ཡིན་ས་རེད། དེ་ནས་ཉི་མ་གཅིག་ད་ལྟ་ད་ཌི་མོ་ཀྲི་ཊ་སི་ལབ་འདི་ལྟ་གྲུབ་སྨྲ་བ་འདི་ཁོ་ད་ཁོ་ཚོའི་ལུང་པ་འདི་གི་རྒྱ་མཚོའི་འགྲམ་ལ་ཁོ་འཆམ་འཆམ་ཕེབས་རེད། རྒྱ་མཚོའི་འགྲམ་ལ་འཆམ་འཆམ་ཕེབས་དུས་ཙམ་པ་ལ་དེ་ནས་གློ་བུར་དུ་ད་རྒྱ་མཚོ་གི་རླབས་ཆེན་པོ་ཅིག་ཡོང་ནས་ད་ལྟ་རྒྱ་མཚོ་གི་མཚོ་འགྲམ་ལ་ཕ་བོང་ཆེན་པོ་ཅིག་ཡོད་རེད། འདི་སྒང་ལ་རླབས་དེ་ཕར་བརྡབས་ནས་དེ་ནས་རླབས་དེ་ཕར་ཟེགས་མ་མང་པོ་ཅིག་ནང་ཕར་འཐོར་རེད། དེ་ནས་སྐབས་དེ་དུས་ད་ཌི་མོ་ཀྲི་ཊ་སི་འོ་ད་ངས་རྙེད་སོང་ཟེར་དེ་འདྲ་སྐད་བརྒྱབ་རེད། དེ་ནས་ག་རེ་རྙེད་སོང་ལབ་དུས་ཙམ་པ་ལ་ཁོང་གིས་ད་དེ་གི་རླབས་དེ་ཕ་བོང་སྒང་ལ་བརྡབས་དུས་ཙམ་པ་ལ་གློ་བུར་དུ་ཁོང་ལ་ད་ཅིག་བསམ་བློ་མ་སོང་ན་གསར་བ་ཅིག་ཤར་རེད། ཨོ་ཟེར་ད་རྒྱ་མཚོ་ཟེར་ཡ་དེ་ད་རླབས་མང་པོ་ཞིག་གི་གྲུབ་རྒྱུ་རེད་དོ་ཨ་ཟེར། རླབས་ཟེར་ཡ་དེ་ཆུ་ཐིགས་མང་པོ་ཆུ་ཐིགས་པ་མང་པོ་གྲུབ་རྒྱུ་རེད་དོ་ཨ་ཟེར། ཆུ་ཐིགས་དེ་ཚོ་ཡང་ང་ཚོ་གི་ད་ཆུ་གི་རྡུལ་མང་པོ་དེ་འདྲ་གྲུབ་རྒྱུ་རེད། དེ་བྱེད་དུས་ཙམ་པ་ལ་ད་ཆུ་ཟེར་དེ་གི་གྲུབ་ཆ་ཆུང་ཤོས་དེ་ཆུ་གི་རྡུལ་ཕྲན་རེད་འདུག་ཨོ་དེ་འདྲ་ཅིག་ད་ཁོ་གློ་བུར་དུ་བསམ་བློའི་ནང་འཆར་རེད། ད་ནི་ད་ག་ནང་བཞིན་ཁོའི་བསམ་བློའི་ནང་ལ་ཨོ་ད་ནི་ཆུ་གི་ནང་ལ་རྒྱ་མཚོའི་ནང་ལ་ཡང་ཉ་ལ་སོགས་པ་དེ་འདྲ་གི་ཆུ་གནས་སེམས་ཅན་མང་པོ་ཅིག་རྒྱ་ཆུའི་ནང་ལ་འཛུལ་འགྲོ་གི་འདུག་དེ་འཛུལ་སོང་དུས་ཙམ་པ་ལ་ཡང་དེའི་བར་ལ་སྟོང་སང་ཅིག་ཡོད་སྟོང་ཆ་ཅིག་ཡོད་དགོས་ཁེལ་གི་འདུག་དེ་བྱེད་དུས་ཙམ་པ་ལ། འོ་ད་ང་ཚོ་ཆུ་དེ་ལ་ཆུ་གི་གྲུབ་ཆ་ཆུང་ཤོས་དེ་རྡུལ་ཕྲན་ཡིན་པ་གང་ཞིག་ལ་དེ་ལ་ཡང་སྟོང་ཆ་ཡོད་རྒྱུ་ཅིག་དགོས་ཀྱི་འདུག་ཟེར་དེ་འདྲ་བསམ་གཞིག་ཅིག་ད་ཁོ་རང་གི་བསམ་བློ་གསར་བ་ཅིག་ཤར་རེད། དེ་ནས་ཁོང་ཚུར་ནང་ལ་ཕེབས་རེད། ནང་ལ་ཕེབས་དུས་ཙམ་པ་ལ་ཁོང་གི་གཡོག་པོ་དེ་ཁོང་ལ་ད་བག་ལེབ་དང་ཤ་དེ་འདྲ་སྤྲད་ཡིན་ཟེར་ར། ཡང་ཁོས་མུ་མཐུད་ནས་བསམ་གཞིག་བྱས་རེད། བག་ལེབ་དེ་ལ་ཨ་ལས་ངས་བག་ལེབ་དེ་ད་ལྟ་ཆེན་པོ་ཅིག་འདུག་དེ་ཕར་དུམ་བུ་བཏང་དུམ་བུ་བཏང་དུམ་བུ་བཏང་ན་བར་རོ་ཅིག་ལ་ཁོ་ཆ་ཤས་མེད་པའི་སྐབས་ཅིག་སླེབས་ཀྱི་རེད། འོ་དེ་འདྲ་སྐབས་དེ་ལ་ད་ང་ཚོ་གི་ད་ཆ་ཤས་མེད་པའི་སྐབས་ཅིག་སླེབས་ཀྱི་དུས་དེ་ལ་ང་ད་རྡུལ་ཕྲན་ལབ་དེ་གི་ཐ་སྙད་ཁོང་གིས་བཏགས་རེད་ཟེར་ར། འོ་དེ་ལ་ཁོས་ད་རྡུལ་ཕྲན་ཟེར། ད་སྤྱིར་བཏང་རྡུལ་ཕྲན་ལབ་དེ་ད་ལྟ་ཁོ་ཚོའི་གྷི་རི་སི་སྐད་ཀྱི་ནང་ལ་ཨེ་ཊོ་མ་སི་ལབ་དུས་ཙམ་པ་ལ་ཆ་ཤས་དུམ་བུ་ཆ་མེད་པ་ཆ་ཤས་མེད་པ་ཅིག་ལ་གོ་གི་འདུག་ར། འོ་དེ་གི་ད་རྡུལ་ཕྲན་ལབ་གི་དེ་ད་ལྟ་ཐ་སྙད་དེ་འོ་ད་ཁོང་གིས་ད་ལྟ་ཌི་མོ་ཀྲི་ཊ་སི་ཁོང་གིས་བཏགས་རེད། དེ་ད་ཁོང་གིས་གོང་ནས་ཞུ་ཡ་ནང་བཞིན་སྔོན་གྱི་ད་མཁས་པ་མང་པོ་ཞིག་གིས་ད་འཇིག་རྟེན་གྱི་གྲུབ་ཆ་དེ་ཁོ་ཚོའི་འཇིག་རྟེན་གྱི་གཞི་རྩའི་གྲུབ་ཆ་ཆུང་ཤོས་དེ་ཁོ་རང་ཚོས་འཚོལ་ཐབས་དང་འབད་བརྩོན་འཚོལ་ཐབས་བྱས་བཞག་ཡིན་ན་ཡང་ཁོ་ཚོས་བཞག་ཡ་དེ་མང་ཆེ་ཕྱིའི་རྣམ་པ་སྒང་ལ་བཞག་བཞག་དུས་ད་ཌི་མོ་ཀྲི་ཊ་སི་ཁོ་རང་གི་ནང་གི་གྲུབ་ཆ་ལ་སྒང་ལ་བཞག་རེད། ད་སྔོན་གྱི་ཁོ་རང་ཚོས་བཤད་རྒྱུ་དེ་ཚང་མ་ད་ཕྱིའི་གྲུབ་ཆ་སྒང་ལ་བཞག་བཞག་དུས་ད་དེ་ནི་ཌི་མོ་ཀྲི་ཊ་སི་ནང་གི་གྲུབ་ཆ་ལ་བཞག་དུས་ཙམ་པ་ལ་དེ་ནི་དེ་གི་ད་དེ་སྔོན་མ་གི་ཁོ་ཚོ་གི་འཇིག་རྟེན་གྱི་ད་གྲུབ་ཆ་ཆུང་ཤོས་བཞག་ཡ་དེ་གི་སྒང་ལ་ཁོ་ཕྱིའི་རྣམ་པ་སྒང་ལ་འཇོག་རྒྱུ་དེ་ལ་གསར་བརྗེ་མ་སོང་ན་འགྱུར་བ་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་རེད། འོ་ད་གི་ད་ཌི་མོ་ཀྲི་ཊ་སི་ལབ་དེ་ད་ནི་ནུབ་ཕྱོགས་གྷི་རི་སི་ལུང་པ་ནི་ཁོ་ལ་རྡུལ་ཕྲན་གྱི་སྲོལ་འབྱེད་པ་རྡུལ་ཕྲན་གྱི་རྣམ་གཞག་དེ་ཐོག་མར་སྲོལ་འབྱེད་ནས་བཞག་གི་འདུག་ར། སྤྱིར་བཏང་ཁོ་རང་གི་དགེ་རྒན་ལུ་སི་པ་སི་ལབ་དེ་ཡང་སྤྱིར་བཏང་རྡུལ་ཕྲན་སྐོར་ལ་བཤད་ཡོད་རེད་དེ། ད་རྡུལ་ཕྲན་གྱི་སྲོལ་འབྱེད་པ་ནི་གཙོ་བོ་དེ་ད་ལྟ་ཌི་མོ་ཀྲི་ཊ་སི་ལབ་འདི་བཞག་གི་འདུག་ད་གོང་ངས་སྒྲུང་ནང་ཞུས་ཡིན་པ། འོ་དེ་འདྲ་ཅིག་རེད། ད་ནི་འདི་སྒང་ལ་ད་རྣམ་པ་ཚོས་གཟིགས་ཡིན་ན། ད་ཁོང་གི་ལོ་རྒྱུས་ནང་མ་སོང་ན་འདི་ལ། འདི་ལབ་འདུག་གྷི་རི་སིའི་ཚན་རིག་སྨྲ་བ་ཌི་མོ་ཀྲི་ཊ་སི་ཡིས་ བེམ་གཟུགས་ཀུན་ཆ་ཤས་དབྱེར་མེད་པའི་ཤིན་ཏུ་ཕྲ་བའི་རྡུལ་ཕྲན་གྱིས་གྲུབ་པའི་དགོངས་ཚུལ་བཏོན་ཟེར། ད་གོང་ནས་ལོ་རྒྱུས་ཞུས་སོང་ང་། ད་ནི་སྒྲུང་ནང་བཤད་རྒྱུ་དེ་རེད། དེ་རྡུལ་ཕྲན་གྱི་ཐ་སྙད་ཀྱང་གསར་བཟོ་མཛད་ཟེར། འོ་ད་གིན་གོང་ནས་ཞུས་སོང་ང་། དེ་ནས་ཁོང་གིས་ད་དེ་ལ་བརྟེན་ནས་ད་ཁོང་གིས་མཐའ་སྡོམ་ནང་ག་འདྲ་བརྒྱབ་ཡོད་རེད་ལབ་ཡིན་ན། དངོས་པོ་ཐམས་ཅད་ཤིན་ཏུ་ཕྲ་བ་ཆ་ཤས་སུ་དབྱེར་མེད་པ་གཞིག་ཏུ་མེད་པའི་རྡུལ་ཕྲན་དང་སྟོང་པས་གྲུབ་པར་འདོད། ད་གོང་གི་ད་རྡུལ་ཕྲན་དང་ཁོང་གི་ཁོའི་སྐབས་སུ་རྡུལ་ཕྲན་ལབ་ཡ་དེ་ཆ་ཤས་བཤད་ཡོད་མ་རེད། ད་རྡུལ་ཕྲན་ལབ་ཡ་དེ་ད་ཆུང་ངུའི་མཐར་ཐུག་པ་དེ་རེད། དེ་ལ་ཆ་ཤས་བཤད་མེད་པ་དེ་འདྲ་ཅིག་བཤད་ཀྱི་ཡོད་ར། དེ་འདི་ལ་སྟོང་པའི་ཆ་སྟོང་ཆ་དེ་འདྲ་འདུག་ལབ། ད་གོང་ནས་ཞུ་བ་ནང་བཞིན་རྡུལ་ཕྲན་དེ་ཚོའི་བར་ལ་སྟོང་ཆ་ཡོད་རེད། རྡུལ་ཕྲན་དེ་ཡོངས་འགྱུར་བྱེད་ས་གི་སྟོང་ཆ་ཅིག་འདུག་ཟེར་ད་ཁོས་དེ་བཤད་ཡོད་རེད་ར། ད་དུང་ཁོང་གིས་རྡུལ་ཕྲན་དེ་ལ་དབྱིབས་ཡོད་རེད་ཟེར་ནོ། ཁ་དོག་ཡོད་རེད་ཟེར་ནོ། འོ་དེ་འདྲ་ཡང་བཤད་ཡོད་རེད་ཟེར་གི་འདུག་ད་རྡོག་རྡོག་དེ་ར། འོ་ད་རྡོག་རྡོག་དེ་ཌི་མོ་ཀྲི་ཊ་སི་ལབ་ཡ་དེ་དེང་སང་ང་ཚོ་ད་ཚན་རིག་ནང་ལ་རྡུལ་ཕྲན་གྱི་རྣམ་གཞག་ལ་དེ་གལ་ཆེན་པོ་ཆགས་འདུག་ར། འོ་དེ་གི་ད་གསར་བརྗེ་མ་སོང་ན་གཙོ་བོ་སློང་མྱི་ཁོ་རེད། ད་ཁོང་གིས་རྡུལ་ཕྲན་གྱི་རྣམ་གཞག་བཤད་ནས་དེའི་རྗེས་སུ་ད་ནུབ་ཕྱོགས་ཚན་རིག་པ་ལུང་པ་ཚན་རིག་པ་དེ་ཚོ་སྔོན་གྱི་ཁོ་རང་ཚོའི་འཇིག་རྟེན་གྱི་གྲུབ་ཆ་ཆུང་ཤོས་འཇིག་རྟེན་གྱི་འབྱུང་རྩ་ཆུང་ཤོས་དེ་ད་འཚོལ་ཡ་གི་འབད་རྩོལ་མ་སོང་ན་ད་ཁོ་ད་མཚམས་ནས་ཚང་མ་གཅིག་གྱུར་ནོ་ཆགས་ནས་ད་བེམ་གཟུགས་གང་ག་ལོ་གཞི་རྩའི་གྲུབ་ཆ་ཆུང་ཤོས་དེ་རྡུལ་ཕྲན་རེད་ཟེར་ནོ་དེ་དེའི་སྒང་ལ་བཞག་ཡོད་རེད། དེའི་སྔོན་ནས་ད་ཁ་ཤས་འབྱུང་བ་བཞིའི་སྒང་ལ་བཞག་ད་གིན་གོང་ནས་ཞུ་ཡ། འོ་དེ་ཚོ་གི་རྣམ་གཞག་དེ་ལ་འགྱུར་བ་འགྲོ་ནས་འོ་གསར་བརྗེ་མ་སོང་ན་ཆེན་པོ་ཞེ་པོ་ཅིག་ལྷུང་རེད། འོ་དེ་གི་ད་ཌི་མོ་ཀྲི་ཊ་སི་ལབ་ཡ་དེ་ད་གལ་ཆེན་པོ་ཆགས་དེ་རེད་ཟེར་དེ་ར། འོན་ཀྱང་རིག་གཞུང་ཞིག་གི་གནོན་ཤུགས་འོག་ཁོང་གིས་རྡུལ་ཕྲན་གྱི་རྣམ་གཞག་དེ་ལོ་ངོ་2000་རིང་ལ་སྣང་མེད་དུ་ལུས། ཡིན་ན་ཡང་ཁོང་གིས་དེ་ལྟ་བུའི་རྡུལ་ཕྲན་རྣམ་གཞག་བཤད་ཡོད་དེ་ལོ་མང་པོ་ད་ལོ་2000་མ་ཟིན་པ་ཅིག་ལ་དེ་འགྲོ་ཐུབ་ཡོད་མ་རེད་ཟེར་ར། རྒྱུ་མཚན་ག་རེ་ལབ་ཡིན་ན་དེའི་བར་ནས་སྤྱིར་བཏང་ད་ཁོ་ཚོ་གིས་མང་པོ་ཅིག་གིས་ད་དངོས་གཙོ་སྨྲ་བ་ནོ་ཆགས་འདུག་ར། ཕྱི་དངོས་པོའི་སྒང་ལ་བཤད་ཡོང་གི་རེད། དེ་སྐབས་དེ་དུས་ཡང་དེ་གི་ད་གྷི་རི་སི་ལུང་པའི་ནང་ལ་ཁོ་ཚོ་སེམས་གཙོ་སྨྲ་བ་ཆོས་ལུགས་པ་དེ་འདྲ་མང་པོ་འདུག་འོ་ཁོ་ཚོའི་བར་གྱི་ད་རྙོག་དྲ་མ་སོང་ན་རྩོད་པ་མ་སོང་ན་མང་པོ་ཅིག་ཆགས། དེ་ནས་དེ་གི་རྗེས་སུ་ཡང་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་དེ་འདྲ་གི་ངང་གི་གནའ་བོ་གི་ཁོ་ཚོ་སྲོལ་རྒྱུན་གྱི་རྣམ་གཞག་བཟུང་ནས་འདི་ཚོ་གི་ཤུགས་རྐྱེན་དང་དེ་གི་འོག་ནས་ད་མང་པོ་ཅིག་ད་ན་དཔེ་གཙོ་བོ་དེ་འདིར་ད་ནི་ཞུ་བཞག་ན་མ་འགྲིག་གི་མི་འདུག་ཨ་རི་སི་ཊོ་ཊལ་ལབ་གི་ད་དཔེ་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་ཁོང་ཚོ་གི་ད་ཤུགས་རྐྱེན་འོག་ལ་འོ་འདི་གི་རྡུལ་ཕྲན་རྣམ་གཞག་དེ་ལོ་མང་པོ་ཅིག་ལ་འགྲོ་ཐུབ་ཡོད་མ་རེད། འོ་དེ་འདྲ་ཅིག་རེད། འོ་ད་ནི་ད་འདི་རྗེས་ལ་ད་ཞུ་དགོས་པ་དེ་ད་ཚན་རིག་པ་ཁོ་པར་ནི་ཁ་སི་ལབ་ར། འོ་ད་ཁོ་པར་ནི་ཁ་སི་ལབ་འདི་གི་ཚན་རིག་པ་འདི་གི་གསར་བརྗེ་ག་རེ་སློང་རེད་ལབ་ཡིན་ན། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་ཁོང་གི་ད་འཁྲིས་ལ་ཡང་ང་ཚོའི་ས་ཡི་གོ་ལ་ནང་དང་དེ་འདྲ་གི་ང་ཚོ་གི་ད་འཇིག་རྟེན་གྱི་ཁམས་ཀྱི་དཔེ་རིས་ནང་ཅིག་པར་ནང་ཅིག་འདུག་འོ་ད་འདི་གི་ཁོ་པར་ནི་ཁ་སི་མ་བྱུང་སྔོན་ལ་ད་སྤྱི་ཡོངས་ཀྱི་ང་ཚོ་འཇིག་རྟེན་ཁམས་ཀྱི་ད་དཀྱིལ་ལ་དེ་ང་ཚོ་ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད་ཟེར་ར། ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད། དེའི་ཐད་ལ་ད་ཉི་མ་ལ་སོགས་པ་གཟའ་གཞན་པ་གི་སྐོར་ར་བརྒྱབ་བསྡད་ཡོད་རེད། དེ་འདྲ་རྣམ་གཞག་ཅིག་བཤད་བསྡད་ཡོད་རེད། དེ་འདྲ་རྣམ་གཞག་བཤད་མཁན་གཙོ་བོ་དེ་ད་ལྟ་ཁྲོང་ལི་མེ་ལ་ཡང་ཚན་རིག་པ་ད་ལྟ་ལྟ་གྲུབ་སྨྲ་བ་ཚན་རིག་པ་ཅིག་ཡོད་རེད། ཁྲོང་ལི་མེ་རྒྱུ་སྐར་རྣམ་གཞག་ལབ་ཀྱི་ཡོད་རེད། ཁྲོང་ལི་མེ་རྒྱུ་སྐར་རྣམ་གཞག་གི་སྐབས་སུ་གཙོ་བོ་ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད། དེའི་ཐད་ལ་ད་ཉི་མ་གིས་ས་ཡི་གོ་ལ་ལ་སྐོར་ར་རྒྱག་གི་རེད་ཟེར་དེ་བཤད་ཀྱི་རེད། དེ་གི་ཁྲོང་ལི་མེ་རྣམ་གཞག་ལ་དེ་གི་ཡར་ཡར་གཏུག་ཡིན་ན་དེ་ཡོད་ད་ལྟ་ཨ་རི་སི་ཊོ་ཊལ་ལབ་གི་ད་ལྟ་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་ཁོང་ལ་ཐུག་གི་ཡོད་ར། འོ་ཁོ་ཚོས་མང་ཆེ་གི་དེ་འདྲ་བཤད་དུས་ད་ལོ་ངོ་1800་ཅིག་གི་རིང་ལ་ཡང་ད་ག་རང་ཁོ་ཚོ་གི་ས་ཡི་གོ་ལ་དཀྱིལ་ལ་ཡོད་རེད་ཟེར་དེ་གི་རྣམ་གཞག་དེ་ད་ག་རང་བཤད་དེ་ར། དེ་མ་གཏོགས་ད་གཞན་རྣམ་གཞག་གཞན་པ་བཤད་ཡོད་མ་རེད། དེ་ནས་ད་ལྟ་འདི་གི་ཁོ་པར་ནི་ཁ་སི་ལབ་འདི་གི་ད་ཁོ་གི་ཁོ་རང་བརྟག་དཔྱད་ཞིབ་འཇུག་མང་པོ་བྱེད་དུས་ཙམ་པ་ལ། འོ་ངོ་མ་གི་ཁོ་ཚོས་བཤད་རྒྱུ་གི་ད་ང་ཚོ་གི་འཇིག་རྟེན་ཁམས་ཀྱི་དཀྱིལ་ལ་ས་ཡི་གོ་ལ་ཡོད་རེད། དེའི་ཐད་ལ་ཉི་མའི་སྐོར་ར་བརྒྱབ་བསྡད་འདུག་ལབ་དེ་འགྲིག་མི་འདུག་དེ་ནོར་ཤག་ཟེར། ད་དེ་གི་དཀྱིལ་ལ་ཉི་མ་འདུག་ཟེར་ར། དཀྱིལ་ལ་ཉི་མ་འདུག་ཉི་མ་གི་ཐད་ལ་ས་ཡི་གོ་ལ་དང་དེ་མ་ཡིན་པའི་ད་གཟའ་གཞན་པ་དེ་ཚོ་སྐོར་ར་བརྒྱབ་བསྡད་འདུག་ཟེར། འོ་དེ་ལྟ་བུའི་ཁོ་གི་ད་གཟའ་སྐར་རྣམ་གཞག་མ་སོང་ན་གསར་བ་ཅིག་བཤད་ཡོད་རེད། འོ་དེ་རྣམ་པ་ཚོས་འདི་གི་འོག་ལ་གཟིགས་ཡིན་ན་ད་ལྟ་ཁོ་གི་མིང་ཆ་ཚང་ལ་ནི་ཁོ་ལ་སི་ཀོ་པར་ནི་ཁ་སི་ལབ་རེད་དོ། ཁོ་འཁྲུངས་ཡ་དེ་ད་འདི་སྤྱི་ལོ་ཆགས་བསྡད་ཡོད་རེད། ང་ཚོས་སྤྱི་ལོ་1473་ནས་སྤྱི་ལོ་1500་ད་ལྟ་43་བར་རོ་ལ་ཁོ་འཁྲུངས་འདུག་སྤྱིར་བཏང་འདི་གི་ད་སྤྱི་ལོ་ཆིག་སྟོང་ད་འདི་ཡིན་ན་སྤྱི་ལོ་1500་ད་འདི་ཆགས་བསྡད་འདུག་སྤྱི་ལོ་1500་ནས་སྤྱི་ལོ་1750་ཡས་མས་ཅིག་ལ་ད་ཚན་རིག་གི་གསར་བརྗེ་སློང་བའི་དུས་སྐབས་ཟེར་གོ། འདི་སྐབས་ཚན་རིག་དེ་ད་ཤུགས་ཆེན་པོ་དར་ཡོད་རེད། ཚན་རིག་དེ་དར་ཡག་འགོ་བཙུགས་ཡོད་རེད་ར། འོ་འདི་སྐབས་དེ་ཁོ་བྱུང་བ་རེད་དོ། སྤྱིར་བཏང་འདི་སྔོན་ལ་ཡང་སྤྱིར་བཏང་སྤྱི་ལོ་500་ནས་སྤྱི་ལོ་1500་བར་རོ་གི་ལོ་1000་ཅིག་ལ་ཁོ་ཚོ་གིས་ད་སྐབས་དེ་དུས་ཁོ་ཚོ་གིས་དུས་རབས་བར་མ་ལབ་གི་འདུག་དུས་རབས་བར་མ་ལབ་གི་རེད། འདི་ལ་ཁོ་ཚོས་ད་མུན་ནག་གི་དུས་རབས་ལབ་གི་རེད། Dark Age ལབ་དུས་ཙམ་པ་ལ་མུན་ནག་གི་དུས་རབས། ཁ་ཅིག་གིས་འདི་ལ་ཤེས་ཡོན་གྱི་ཐེམ་པ་བྱུང་བའི་ལོ་ཡང་ལབ་གི་རེད། འདི་ལོ་1000་དེའི་རིང་ལ་ཚན་རིག་ལ་སོགས་པ་ཤུགས་ཆེན་པོ་དར་ཡོད་མ་རེད། དེ་སྐབས་དེ་དུས་ད་ནུབ་ཕྱོགས་ཀྱི་སྔ་མ་ཁོ་ཚོའི་ཆོས་ལུགས་དང་དེ་འདྲ་ཤུགས་ཆེན་འོག་ལ་ལོ་1000་ཅིག་རིང་ལ་ད་ཚན་རིག་དང་ཤུགས་ཆེན་པོ་དར་ཐུབ་ཡོད་མ་རེད་ལབ་ར། དེ་གི་དུས་རབས་བར་མའི་སྐབས་ཀྱི་ད་དེ་རྗེས་ནས་ཡོང་བྱུང་རྒྱུ་རེད་དོ། འོ་འདི་སྐབས་སུ་ད་སྤྱིར་བཏང་གི་ཚན་རིག་གི་གསར་བརྗེ་གཞི་ནས་ད་ཚན་རིག་ལ་དར་ཡ་འགོ་བཙུགས་ཡོང་གི་རེད། འོ་འདི་བར་དུ་དེ་ལ་ཁོ་འཁྲུངས་རྒྱུ་རེད་དོ། འོ་དེ་ནས་ཚན་རིག་པ་འདིས་སྐར་དཔྱད་རིག་པའི་ནང་ཉི་མ་འོད་ནུས་ཀྱི་རྣམ་གཞག་གསར་དུ་བྱས་ཟེར། ད་གོང་ནས་ཞུས་པ་ནང་བཞིན་ཁོང་མ་བྱུང་སྔོན་ལ་འཛམ་གླིང་འོད་ནུས་ཀྱི་རྣམ་གཞག་བཤད་ཡོང་གི་རེད། ཁོང་གིས་ཉི་མ་འོད་ནུས་ཀྱི་རྣམ་གཞག་ད་ང་ཚོ་གི་འཇིག་རྟེན་ཁམས་ཀྱི་དཀྱིལ་ལ་ཉི་མ་འདུག་དེའི་ཐད་ལ་ད་གཟའ་གཞན་མ་སྐོར་ར་རྒྱག་གི་འདུག་ཟེར། འོ་དེ་རེད་དོ། དེ་ནས་འོན་ཀྱང་ད་ཡེ་ཤུའི་ཆོས་ཁང་ཁག་གི་གནོན་ཤུགས་ལ་བརྟེན་ནས་ཁོང་གྲོངས་པའི་རྗེས་སུ་མ་གཏོགས་རྣམ་གཞག་དེ་ཁྱབ་སྤེལ་བྱེད་ཐུབ་མེད་ཟེར་ར། ཁོང་གི་གོང་ལ་འཛམ་གླིང་འོད་ནུས་ཀྱི་རྣམ་གཞག་འདོད་ཀྱི་ཡོད་ཟེར། ད་གོང་ནས་ཞུས་པ་ནང་བཞིན་ཁོང་གིས་དེབ་ཅིག་བརྩམས་རེད། ཁོང་གིས་དེབ་བརྩམས་ཡ་དེ་ཁོ་རང་གྲོངས་པའི་རྗེས་སུ་མ་གཏོགས་དེབ་དེ་བཏོན་ཐུབ་ཡོད་མ་རེད། ད་ལྟ་འདི་ལ་ཁོང་གྲོངས་ཡ་དེ་སྤྱི་ལོ་1543ལོ་གྲོངས་རེད་དོ། ད་སྤྱི་ལོ་1542ལོ་ལ་ཁོང་གིས་དེབ་དེ་བཏོན་རེད། དེབ་དེ་བཏོན་པའི་རྐྱེན་གྱིས་དེ་ནས་ད་འདི་ལ་རྩོད་པ་མ་སོང་ཤུགས་ཆེན་པོ་ཞིག་བྱུང་རེད་ད། དེ་གི་ད་གོང་ནས་ཞུས་ཡིན་པ་ཁོ་གསར་བརྗེ་ཆེན་པོ་ཞིག་སློང་རེད། ད་ཁོང་གིས་སྔོན་མ་གི་ད་ལོ་མང་པོ་ཅིག་རིང་ལ་ཁོ་ཚོ་ཡིན་ཤག་བྱས་བསྡད་ཡ་གི་ད་ས་ཡི་གོ་ལ་དཀྱིལ་ལ་ཡོད་པ་འདི་ཐད་ལ་ཉི་མའི་སྐོར་ར་བརྒྱབ་བསྡད་ཡོད་རེད་ཟེར་རྣམ་གཞག་དེ་ཁོང་གིས་ད་དེབ་ནོར་འདུག་འདི་རྣམ་གཞག་དེ་འགྲིག་མི་འདུག་དེ་ལྟ་བུའི་ད་དེབ་ཅིག་བཏོན་ཡོང་དུས་ཙམ་པ་ལ་དེ་ནས་ད་མང་པོ་ཅིག་ལ་ཕོག་རེད། ལྷག་པར་དུ་དེ་འདྲ་ཡེ་ཤུ་ཁ་ཐོ་ལིག་ཡེ་ཤུ་དེ་ལ་ཁོ་ཁ་ཐོ་ལིག་ལབ་ཡ་ཅིག་དོ། ཁ་ཐོ་ལིག་ལབ་ཡ་གི་ཁོ་ཚོ་གིས་ད་ཆོས་དཔོན་མང་པོ་ཅིག་ལ་ད་ཕོག་ནས་ཁོ་ཚོ་གིས་ད་ཁོའི་དེབ་དེ་བཀག་ཡ་གི་འབད་བརྩོན་བྱས་རེད། སྤྱི་ལོ་1616ལོ་ལ་ད་དེ་ལྟ་བུའི་ཉི་མ་དབུས་ལ་ཡོད་རེད་ཟེར་གི་དེབ་ཚང་མ་ཁོ་ཚོས་བཀག་ཡ་གི་འབད་བརྩོན་བྱས་རེད་ཟེར་གི་འདུག་ཡིན་ནའང་ད་ག་ལེ་ག་ལེ་ཁོ་ཚོས་དེ་ཚང་མ་ཕྱི་ལོགས་ལ་ཁྱབ་ནས་ད་བཀག་ཐུབ་ཡོད་མ་རེད། དེ་འདྲ་གི་རྐྱེན་གྱིས་ད་རྡོག་རྡོག་ལ་ཁོ་ལ་ཡང་ཁོ་ད་གྲོངས་ཚར་རེད། དེ་ཡིན་ན་ཡང་དེ་གི་རྗེས་ལ་ད་ཚན་རིག་པ་མང་པོ་ཅིག་ལ་དེ་གི་དཀའ་ལས་ཞེ་པོ་ཁག་ཡོད་རེད། འོ་ད་རྡོག་རྡོག་དེ་ཁོ་པར་ནི་ཁ་སི་ལབ་དེ་གི་སྔོན་མ་གི་ཁོ་ཚོ་གི་ད་ས་ཡི་གོ་ལ་དབུས་ལ་ཡོད་རེད་ཟེར་གི་རྣམ་གཞག་དེ་ལ་འགྱུར་བ་བཏང་ནས་ཉི་མ་འོད་ནུས་ཀྱི་རྣམ་གཞག་དེང་སང་ང་ཚོ་ཉི་མའི་ཁྱིམ་གྱི་ནང་ལ་ད་ཉི་མ་དཀྱིལ་ལ་ཡོད་པ་རེད། འོ་དེའི་རྣམ་གཞག་དེ་དང་པོ་དང་པོ་བཏོན་མཁན་དེ། འོ་ད་ལྟ་ཁོང་རེད་ཟེར་གི་ད་ཁོ་ཡང་ད་ལྟ་དངོས་ཁམས་རིག་པའི་ནང་ལ་ཡང་ད་ལྟ་གསར་བརྗེ་སློང་མཁན་གྱི་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་འདུག་ཞུ་བ་ཡིན། འདི་ནི་ད་འདི་གི་རྗེས་ལ་ད་ལྟ་དེང་རབས་སྐར་དཔྱད་རིག་པའི་ཡབ་ཆེན་ཟེར་ད་འདི་ང་ཚོས་ད་རྣམ་པ་ཚོས་ད་གསན་མྱོང་ཡོད་རེད། ག་ལི་ལེའོ་ལབ་དེ་ད་ལྟ་ཁོ་ཨི་ཊ་ལི་གི་ཚན་རིག་པ་ར། ཁོ་མིང་ཚང་མ་ལ་ག་ལི་ལེའོ་ག་ལི་ལེ་ལབ་གི་རེད། ད་ཁོ་སྤྱི་ལོ་1564ནས་སྤྱི་ལོ་ད་1642ལོ་ད་ད་གིན་གོང་ནས་ཞུས་པ་ནང་ཚན་རིག་གི་ད་གསར་བརྗེ་སློང་བ་གི་དུས་རབས་དེ་ལ་ཆགས་འདུག་དུས་རབས་བར་མའི་རྗེས་ད་འདི་ལ་ནམ་རྒྱུན་ང་ཚོ་ཡང་ཁོ་རང་གི་དུས་རབས་གོང་ནས་ཞུས་ན་ད་ནི་རིག་རྩལ་བསྐྱར་དར་ལབ་འདི་སྐབས་ཀྱི་ཁག་དེ་ཁི་དེ་འདུག་འོ་ད་འདི་ག་ལི་ལེའོ་ལབ་དེ་ད་དངོས་གནས་དྲང་གནས་ཀྱི་ཁོ་ངས་འདི་སྒང་ལ་དེ་དེང་རབས་སྐར་དཔྱད་རིག་པའི་ཡབ་ཆེན་ལབ་བཞག་འདུག་ཡིན་ནའང་ད་གཙོ་བོ་ཁོ་ལ་སྐར་དཔྱད་རིག་པའི་ཡབ་ཆེན་ཡང་ལབ་གི་འདུག་དེ་ནི་ལྷག་པར་དུ་ཁོ་ལ་དངོས་ཁམས་རིག་པའི་ཡང་ཡབ་ཆེན་ཡང་ལབ་གི་འདུག་ཁོང་ཧ་ཅང་གི་ད་ཚན་རིག་པའི་ནང་ལ་ད་སྤྱིར་བཏང་གི་ཚན་རིག་ཁ་རྩང་སྒང་ནས་ཞུ་བ་ནང་ཚན་རིག་ཟེར་དེ་ཁོ་ང་ཚོ་བརྟག་དཔྱད་སྒང་ནས་ཤེས་དགོས་ལབ་ར། དངོས་བཤེར་བརྟག་དཔྱད་སྒང་ནས་ད་གཙོ་བོ་བྱེད་དགོས་རེད་སྒང་ནས་ཞུས་ར། འོ་དེ་གི་ཚན་རིག་གི་དངོས་བཤེར་བརྟག་དཔྱད་རང་འགོ་འཛུགས་ཡུལ་དེ་ད་ག་ལི་ལེའོ་རེད་ཟེར་གི་འདུག་དེའི་རྐྱེན་གྱིས་ག་ལི་ལེའོ་ད་ཚན་རིག་གི་ནང་ལ་དངོས་ཁམས་རིག་པའི་ནང་ལ་ལྷག་པར་དུ་ཧ་ཅང་གི་གལ་ཆེན་པོ་རེད། སྤྱིར་བཏང་ཁོ་དཔེར་ན་སྐར་དཔྱད་རིག་པ་སྒང་ལ་ཡང་ཁོ་བཤད་ཡོད་རེད། གཙོ་བོ་ཁོ་ད་ཤུགས་ཀྱི་སྒང་ལ་ད་ཤུགས་རིག་སྒང་ལ་ཁོ་ཤུགས་ཆེན་པོ་ཞིག་བཤད་ཡོད་རེད། གལ་ཆེན་པོ་རེད། འོ་དེ་འདྲ་བཤད་ཡོང་གི་འདུག་ར། ད་རྣམ་པ་ཚོ་འདི་གཟིགས་ཡིན་ན་ག་ལི་ལེའོ་རེད་དོ། ག་ལི་ལེའོ་ག་ལི་ལི། གྲགས་ཅན་ཚན་རིག་པ་འདི་རྒྱང་ཤེལ་གསར་གཏོད་འདི་ད་ཁོང་གི་བྱས་རྗེས་གཅིག་རེད། ཁོང་གི་ད་སྐབས་འདི་སྔོན་ལ་ད་སྔ་མ་ང་ཚོ་གཟའ་སྐར་ལ་སོགས་ལྟ་ཡ་གི་རྒྱང་ཤེལ་དེ་འདྲ་ཡོད་མ་རེད། ཁོང་གིས་ད་རྒྱང་ཤེལ་དེ་ཐོག་དང་པོ་ཁོང་གིས་བཟོས་རེད། ད་ཁོ་རང་གི་ལག་པ་ལ་འདི་རྒྱང་ཤེལ་གཅིག་ཟིན་བཞག་དོ། འོ་རྒྱང་ཤེལ་དེ་ད་ལྟ་དབྱིན་ཇིའི་ནང་ལ་ཊེ་ལེ་སི་ཀོབ་ལབ་ཡ་དེ་ར། རྒྱང་ཤེལ་དེ་ཐོག་མར་གསར་གཏོད་བྱས་རེད། དེ་ནས་ཁོས་རྒྱང་ཤེལ་གསར་གཏོད་བྱས་ནས་ད་ནམ་མཁའ་ལ་ལྟ་དུས་ཙམ་པ་ལ་ཟླ་བའི་སྒང་ལ་གདོང་ཁ་དེ་འདྲ་མཐོང་རེད། ཟླ་བའི་གདོང་ཁ་དང་ཕུར་བུའི་མཐའ་རུ་ཟླ་བ་བཞི་མཐོང་། དེ་གཟའ་གཅིག་ཕུར་བུའི་མཐའ་ལ་ཟླ་བ་བཞི་ཡོད་པ་ཡང་ད་ག་ལི་ལེའོ་མཐོང་རེད། དེང་སང་ཡིན་པ་ཡིན་ན་གཟའ་ཕུར་བུའི་མཐའ་ལ་ཟླ་བ་60རྩ་གྲངས་ཅིག་ཡོད་རེད། ཡིན་པ་ཡིན་ན་འདིའི་ནང་ནས་ད་ཟླ་བ་ཆེ་ཤོས་དེ་ག་ལི་ལེའོ་གི་རྒྱང་ཤེལ་གྱིས་མཐོང་འདུག་དང་པོ། དེ་ནས་ཉི་མ་སྤྱིར་གནས་ཀྱི་རྣམ་གཞག་ལ་རྒྱབ་སྐྱོར་མཛད། ད་གོང་ནས་ཞུས་ཡ་ཉི་མ་འོད་ནུས་ཀྱི་རྣམ་གཞག་ལབ་ན་རེད། ཉི་མ་སྤྱིར་གནས་ཀྱི་རྣམ་གཞག་དེ་ལ་ད་ཁོས་རྒྱབ་སྐྱོར་ཤུགས་ཆེན་པོ་མཛད་ཡོད་རེད། ད་གོང་ནས་ཁོ་པར་ནི་ཁ་སི་གིས་ཉི་མ་འོད་ནུས་ཀྱི་རྣམ་གཞག་བཤད་ར། དེ་ལ་ཡེ་ཤུ་ཁོ་ཚོས་གནོན་ཤུགས་ཤུགས་ཆེན་པོ་སླེབས་ར། ཡིན་ནའང་ད་ག་ལི་ལེའོ་མུ་མཐུད་ནས་དེ་ལ་རྒྱབ་སྐྱོར་བྱས་ནས་ད་ཉི་མ་འོད་ནུས་ཀྱི་རྣམ་གཞག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་རེད། དེ་ནས་སྔར་དང་མི་མཐུན་པའི་མྱུར་སྣོན་རྣམ་གཞག་གསར་བ་མཛད། ད་ཁོང་གིས་མྱུར་སྣོན་ལ་བཤད་ཡོད་རེད་ར། ད་ནི་ད་འདི་འོག་ལ་ངས་བསྟན་བཞག་ན་འགྲིག་གི་འདུག་ར། ད་ག་ལི་ལེའོ་གི་ད་གཙོ་ད་གིན་གོང་ནས་ཞུས་པ་ནང་ག་ལི་ལེའོ་གི་སྐབས་ནས་བཟུང་སྟེ་བརྟག་དཔྱད་དངོས་སུ་བྱེད་ཡ་གི་ད་དངོས་བཤེར་བརྟག་དཔྱད་དངོས་སུ་བྱེད་ཡ་འགོ་བཙུགས་རེད་ལབ་ར། ག་ལི་ལེའོ་ཆུང་དུས་ནས་ཁོ་རང་དཔེ་ཧ་ཅང་གི་དེ་འདྲ་བརྟག་དཔྱད་ཞིབ་འཇུག་བྱེད་སྙིང་ལ་དགའ་མཁན་དེ་འདྲ་ཅིག་ཡིན་ས་རེད། འདིའི་པར་དེ་རྣམ་པ་ཚོས་གཟིགས་ཡིན་ན་འདི་ཡེ་ཤུ་གི་ཆོས་ཁང་ཅིག་གི་ནང་རེད་ཟེར་གི་འདུག་སྐབས་དེ་དུས་ད་ལྟ་ག་ལི་ལེའོ་ལོ་20ཐམ་པ་རེད། ད་ཁོང་དེ་དུས་ཡེ་ཤུ་ཆོས་ཁང་ཅིག་ནང་ལ་ཕེབས་རེད། དེ་ནས་ཁོ་ཚོས་གི་ད་ཡེ་ཤུ་ཆོས་ཁང་ནང་ནས་མི་མང་པོ་ཅིག་གིས་དེ་ལ་ད་ཁོ་གསུང་རབ་དེ་ཚོ་ཀློག་ནས་ད་སྒྲོག་འདོན་གནང་བའི་སྐབས་དེ་ལ་ད་ག་ལི་ལེའོ་ལ་འདི་སྐབས་ཁོ་རང་དོ་སྣང་ག་རེ་བྱུང་རེད་ལབ་ན། ཡེ་ཤུ་ཆོས་ཁང་ནང་ལ་ཁོ་ཚོས་འདི་སྐབས་སུ་ང་ཚོས་ ད་གློག་བཞུ་ད་ལྟ་འདི་སྐབས་ད་ལྟ་འདི་ང་ཚོ་འདི་ལབ་གི་ལྒང་བཞུ་ལབ་གི་འདུག་གནའ་སྔ་མ་ང་ཚོ་གློག་ཡོད་མ་དེ་ཚབ་ལ་ལྒང་བཞུ་དེ་འདྲ་བཀར་གི་ཡོད་ར། འོ་ལྒང་བཞུ་དེ་འདྲ་ཡ་ཡེ་ཤུ་ཆོས་ཁང་ནང་ལྒང་བཞུ་དེ་ཁོ་རང་གི་ད་རླུང་ལྷགས་པ་ཤུགས་ཆེན་པོ་བརྒྱབ་ནས་ལྒང་བཞུ་དེ་ཡར་གཡོ་མར་གཡོ་ཕར་གཡོ་ཚུར་གཡོ་བྱས་ཏེ་ཁོང་གིས་དོ་སྣང་བྱུང་རེད། དེ་ནས་དེ་ལ་བརྟེན་ནས་ད་ག་ལི་ལེའོ་གིས་ག་རེ་བྱས་རེད་ལབ་ན། དེ་ལྒང་བཞུ་དེ་འདི་ནས་འདི་ཕར་འགྲོ་འདི་ནས་ཕར་འགྲོ་དེ་གི་དུས་ཚོད་དེ་ཁོ་རང་གིས་ད་ཚད་བརྒྱབ་རེད། དེ་ག་ཡིན་ནའང་ཚད་རྒྱག་ཡ་ལ་སྐབས་དེ་དུས་ང་ཚོ་ལ་ཆུ་ཚོད་དང་དེ་འདྲ་ཡོད་མ་ར། ཁོ་རང་གིས་ག་རེ་བེད་སྤྱོད་བཏང་རེད་ན་ཁོ་རང་གི་ལག་པ་གི་རྩ་དེ། ད་ང་ཚོའི་ལག་པ་གི་རྩ་འཕར་བསྡད་ཡོད་ར། ལག་པ་གི་རྩ་འཕར་ཡ་གི་གྲངས་ཀ་ལ་བརྟག་ནས་འདི་གི་ད་ལྟ་ལྒང་བཞུ་དེ་ཕར་འགྲོ་ཚུར་འགྲོ་ལབ་ཡ་གི་དེ་གི་འོ་དུས་ཚོད་དེ་ཁོ་རང་གིས་ད་བརྟག་དཔྱད་བགྱིས་ནས་ད་ཁོ་རང་གི་ཤུགས་ཀྱིས་ད་འདི་འདྲ་སྒང་ལ་ད་དོ་སྣང་བྱུང་རེད། དེ་ལ་བརྟེན་ནས་རྗེས་ནས་རྗེས་སུ་ང་ཚོ་ད་ཆང་རྡོ་དེ་འདྲ་ད་གོང་ནས་ཞུས་ཡིན་པ། ཆང་རྡོ་དེ་འདྲ་གི་ཡང་རྣམ་གཞག་དང་དེ་ཚོ་ཚང་མ་ཡང་ག་ལི་ལེའོ་གིས་འོ་ཧ་གོ་རེད་ཟེར། ད་རྡོག་རྡོག་དེ་ད་དངོས་བཤེར་བརྟག་དཔྱད་དེ་དང་པོ་དང་པོ་འགོ་འཛུགས་ནི་ཁོ་རེད། ད་ནི་འདི་གི་ཟུར་ཤོག་དེ་ད་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་རེད། འདི་ལ་ནམ་རྒྱུན་འདི་ལ་འདི་ཁང་པ་ནང་ཅིག་འདུག་འདི་ལ་ད་ལྟ་ཨི་ཊ་ལི་ཁོ་ཚོས་ད་ལྟ་པི་ཛ་ལབ་གི་ལྕགས་མཁར་དེ་འདྲ་གི་ཁོ་ཚོ་གི་ཁང་པ་མཐོན་པོ་ཅིག་ཡོད་ཟེར་རོ། དེ་རེད་ཟེར་གི་འདུག་ད་འདི་ལ་ག་རེ་རེད་ལབ་ཡིན་ན། ག་ལི་ལེའོ་མ་བྱུང་སྔོན་ལ་ད་ཨ་རི་སི་ཊོ་ཊལ་ལ་ཁོང་ཚོ་གི་ག་རེ་ལབ་གི་རེད་ལབ་ཡིན་ན། འོ་ང་ཚོ་གི་གལ་སྲིད་ར་ང་ཚོ་གི་དཔེར་ན་ད་ཅ་ལག་ཡང་གཟུགས་ཅིག་དང་ད་ལྕི་གཟུགས་ཅིག་ར། ལྗིད་ཁོག་ཚ་བོ་ཅིག་དང་ལྗིད་ཁོག་ཆུང་ཆུང་གཉིས་དཔེར་ན་མཉམ་དུ་ང་ཚོ་དུས་མཉམ་དུ་ད་མཐོ་ཚད་གཅིག་པ་ནས་གཡུག་པ་ཡིན་ན། ལྗིད་ཁོག་ཚ་བོ་དེ་སྔོན་ལ་ཟག་གི་རེད། ལྗིད་ཁོག་ཆུང་བ་དེ་རྗེས་ལ་ཟག་གི་རེད། དེ་འདྲ་ཞིག་བཤད་བསྡད་ཡོད་རེད་ར། ད་ཚོ་ཚང་མ་ད་ཤུགས་རིག་སྒང་ལ་རེད་དོ། དེ་ནས་ག་ལི་ལེའོ་གི་དེ་ད་དེ་ལ་བརྟག་དཔྱད་དངོས་སུ་བྱས་ནས་ད་རྗེས་མ་ཁོ་རང་གི་པི་ཛ་ལ་དེ་སྒང་ནས་གཡུག་རེད་ཟེར་དེ་བཤད་དགོས་རེད་ར། ག་ལི་ལེའོ་ག་རེ་ལབ་རེད་ལབ་ན། ང་ཚོའི་ཅ་ལག་ལྗིད་ཁོག་ཚ་བོ་གཅིག་དང་ལྗིད་ཁོག་ཆུང་ཆུང་གཉིས་དུས་མཉམ་དུ་ད་མཐོ་ཚད་གཅིག་པ་ནས་གཡུག་པ་ཡིན་ན་དུས་མཉམ་དུ་ཟག་གི་རེད། ས་ལ་གཅིག་པ་གཅིག་རྐྱང་ཟག་གི་རེད་མ་གཏོགས་དེ་གཉིས་ལ་སྔ་ཕྱི་ཁྱད་པར་ཡོད་མ་རེད་ཟེར་དེ་འདྲ་ཞུས་རེད། དེ་བྱེད་དུས་ཚང་མ་ལ་ད་དེ་སྔོན་མ་ཁོ་ཚོས་ད་ཡིན་ཤག་ཅིག་འདུག་ད་ང་ཚོས་ཇི་ལྟར་བསམ་བློའི་ནང་ལ་ད་ག་རང་དེ་ཤར་གི་ར། དཔེར་ན་ལྗིད་ཁོག་ཚ་བོ་གཅིག་དང་ཆུང་ཆུང་གཉིས་མཉམ་དུ་གཡུག་ཡིན་ན་དེ་ལྗིད་ཁོག་ཚ་བོ་དེ་སྔོན་ལ་ཟག་ཡིན་པ་རེད་དྲན་གི་ར། ཡིན་ནའང་དེ་ད་ཁོ་གིས་དངོས་བཤེར་བརྟག་དཔྱད་ལམ་ནས་ཁོ་རང་གིས་ད་གཏན་འབེབས་བྱས་ར། དེ་ཡང་ང་ཚོས་ད་ཚོད་དཔག་མ་སོང་ན་ད་དོགས་པ་ཅིག་གཞན་པ་ཅིག་ག་རེ་ཡོང་གི་རེད་ལབ་ཡིན་ན། དེ་ནས་ང་ཚོ་གིས་ལྕགས་རྡོག་རྡོག་ཅིག་དང་དཔེར་ན་ལྕགས་སྒྲོ་ནང་བ་ཅིག་མཉམ་དུ་གཡུག་ཡིན་ན་མཉམ་དུ་ཟག་གི་རེད་ཟེར་དེ་ཡོང་གི་ར། འོ་སྤྱིར་བཏང་ང་ཚོ་གིས་ད་ལྕགས་རྡོག་རྡོག་ཅིག་དང་ལྕགས་སྒྲོ་ཅིག་མཉམ་དུ་གཡུག་པ་ཡིན་ན་སྤྱིར་བཏང་བྱས་ན་མཉམ་དུ་ཟག་གི་རེད། ཡིན་ནའང་ད་ལྟ་ང་ཚོས་སྔོན་ལ་དེ་ལྕགས་རྡོག་རྡོག་དེ་ཟག་ལྕགས་སྒྲོ་དེ་རྗེས་སུ་ཟག་དགོས་པ་དེ་དེ་རླུང་ཁམས་ཀྱི་གནོན་ཤུགས་རེད། གལ་སྲིད་དེ་ལ་རླུང་ཁམས་ཀྱི་གནོན་ཤུགས་མེད་པ་ཡིན་ན། ད་ཁོ་གཉིས་ཀྱི་ལྕགས་སྒྲོ་དང་ལྕགས་རྡོག་རྡོག་གཉིས་མཉམ་དུ་དུས་མཉམ་དུ་ཟག་གི་རེད། འོ་འདི་གི་བརྟག་དཔྱད་དེ་དེང་སང་གཞི་ནས་ང་ཚོ་ཚན་རིག་པ་ཚོས་བྱས་ནས་ད་ག་ལི་ལེའོ་གི་བརྟག་དཔྱད་དེ་ལ་ཁུངས་སྐྱེལ་བྱེད་ཐུབ་ཡོད་རེད་ར། ད་ཁོ་ཚོ་གི་ང་ཚོ་གི་འོ་དེ་འདྲ་གི་ཁང་པ་ནང་དེ་འདྲ་ནང་རླུང་དེ་ཚང་མ་ཕྱིར་ལོག་ལ་བཏོན་ནས་དེའི་ནང་ནས་ད་འདི་བརྟག་དཔྱད་དེ་བྱས་ནས་ད་རང་འདི་བརྟག་དཔྱད་དེ་ད་ར་འཕྲོད་ཡོད་རེད། འོ་འདི་ཡང་སྤྱིར་བཏང་ད་ག་ལི་ལེའོ་གི་ཤུགས་རིག་གི་སྒང་ལ་དཔེ་མི་སྲིད་པའི་ད་བརྟག་དཔྱད་སྐད་གྲགས་ཆེན་པོ་ཅིག་ཆགས་ཡོད་རེད་ར། འདི་ལ་དེ་ནས་ད་ལྟ་ངས་སྒང་ནས་འདི་ལ་འདི་དེ་དོ། ངར་དང་མི་ལྡན་པའི་མྱུར་གནོན་རྣམ་གཞག་ཟེར་བ་ད་འདི་ལ་མྱུར་གནོན་ཟེར། ཅ་ལག་གཉིས་མར་ཟག་ཡོང་དུས་ཙམ་པ་ལ་འདི་གི་ཁོ་གཉིས་མར་ཟག་དུས་ཙམ་པ་ལ་མགྱོགས་རུ་མགྱོགས་རུ་འགྲོ་གི་ར། མགྱོགས་པོ་མགྱོགས་པོ་འགྲོ་དུས་ཙམ་པ་ལ་འདི་གི་མགྱོགས་ཚད་ཡང་ཁོ་མགྱོགས་ཚད་དེ་ཡང་གཏན་འབེབས་ཆ་སྙོམས་ཀྱི་མགྱོགས་ཚད་གཅིག་པ་ཡོད་རེད་ཟེར་དེ་ད་མྱུར་གནོན་མ་འདྲ་བ་དེ་འདྲ་ཅིག་བཤད་ཡོད་རེད་ར། དེའི་རྗེས་སུ་ད་ག་ལི་ལེའོ་དང་གོང་ནས་ཞུས་པ་ནང་བཞིན་ཁོང་གིས་ཡང་ཅིག་ད་མང་པོ་ཅིག་ཡེ་ཤུ་གིས་ཁོ་ཚོས་ད་ཆོས་དང་མ་མཐུན་པ་མང་པོ་བཤད་དེ་ར། དེ་བཤད་པའི་རྐྱེན་གྱིས་ཁོང་ཡང་ད་ག་རང་བཙོན་ཁང་ནང་བཅུག་རེད། ད་དེ་བཙོན་ཁང་ལབ་དེ་ཁྱིམ་བཀག་བཙོན་འཇུག་ལབ་འདུག་ར། ད་གཙོ་བོ་ང་ཚོ་ན་རང་གི་ཁྱིམ་ལ་བཙོན་བཀག་པའི་བཟོ་ནོ་ཅིག་འདུག་ར། དེ་འདྲ་བཤད་བཞག་འདུག་ཁྱིམ་བཀག་བཙོན་འོག་དང་ད་ཁོ་འགུལ་སྐྱོད་གཏན་ཁྲིམས་ལབ་ད་ག་ལི་ལེའོ་ད་ཤུགས་དང་དེ་འདྲ་འགུལ་སྐྱོད་དེ་འདྲ་ཁོང་གི་གཏན་ཁྲིམས་ཞེས་པའི་ད་ཕྱག་དེབ་ཅིག་རྩོམ་ཡོད་རེད། ཁོ་རང་གིས་ད་ག་ལི་ལེའོ་གི་རང་དབང་དུ་ལོངས་པའི་ད་འགུལ་སྐྱོད་གཏན་ཁྲིམས་ཟེར་དེ་འདྲ་ཅིག་ད་ཁོ་རང་གི་འགུལ་སྐྱོད་དང་འབྲེལ་བའི་གཏན་ཁྲིམས་ཁ་ཤས། འོ་དེ་འདྲ་གི་དེབ་ཡང་རྩོམ་རེད། ད་ནི་ཆེས་ཐོག་མའི་དེང་རབས་ཅན་གྱི་དངོས་ཁམས་ཚན་རིག་པ་ངོ་མ་ནི་ག་ལི་ལེའོ་ཡིན་པ་སྤྱི་ཡོངས་ནས་ངོས་འཛིན་བྱེད་རྒྱུ། ད་སྤྱི་ཡོངས་ནས་ད་ང་ཚོ་དང་པོ་དངོས་ཁམས་རིག་པའི་གི་ཡབ་ཆེན་འདྲ་བོ་མ་སོང་ན་གཙོ་བོ་དེ་ག་ལི་ལེའོ་རེད། ག་ལི་ལེའོ་ནས་བཟུང་སྟེ་ད་ལྟ་ཚན་རིག་གི་ད་ལྟ་དངོས་བཤེར་བརྟག་དཔྱད་དེ་འགོ་བཙུགས་ཤག་ཟེར། ད་གིན་གོང་ནས་ཞུས་པ་ནང་ཁོས་ཆང་རྡོ་ལ་བརྟག་དཔྱད་བྱས་ཡོད། ད་ནི་ཁོས་གི་ལྕགས་རྡོག་རྡོག་དང་ད་ལྟ་ལྗིད་ཁོག་ཚ་བོ་དང་ལྗིད་ཁོག་ག་རེ་ལབ་དགོས། ཡང་གཟུགས་དང་ལྕི་གཟུགས་དེ་ན་མཉམ་དུ་གཡུགས་ནས། འོ་དེ་འདྲ་གི་བརྟག་དཔྱད་མང་པོ་བགྱིས་འདུག་དེ་ལ་བརྟེན་ནས་ད་ག་ལི་ལེའོ་དེ་ད་སྤྱི་ཡོངས་ཀྱི་དེང་རབས་ཚན་རིག་པའི་ད་བརྟག་དཔྱད་བགྱིད་མཁན་ངོ་མ་དེ་ཁོང་ཆགས་ཡོད་རེད་ཟེར་དེ་འདྲ་བཤད་ཀྱི་འདུག་ར། ཚན་རིག་གི་དངོས་བཤེར་བརྟག་དཔྱད་ད། ཚན་རིག་གི་དངོས་བཤེར་བརྟག་དཔྱད་སྲོལ་འབྱེད་མཁན་ཁོང་ཡིན་ཟེར། ད་ཁོང་ནས་བཟུང་སྟེ་ཚན་རིག་གི་དངོས་བཤེར་བརྟག་དཔྱད་ཟེར་དེ་ད་བཤད་ཀྱི་འདུག་འོ་དེ་རྐྱེན་གྱིས་ད་ཚན་རིག་ལ་ནམ་རྒྱུན་དེང་སང་ང་ཚན་རིག་ནང་ལ་འཁྲུལ་བ་སྒྲུབ་རུང་ཟེར་དེ་གལ་ཆེན་པོ་ཆགས་དགོས་པ་དེ་རེད། དེ་སྔོན་ལ་རྣམ་གཞག་ཅིག་འཁྲུལ་བསྡད་ཡིན་ན་དེའི་རྣམ་གཞག་དེ་ང་ཚོ་བརྟག་དཔྱད་གཞན་པ་གསར་བ་ཅིག་གི་རྣམ་གཞག་དེ་གཏོར་ནས། འོ་དེ་ལ་ད་རིགས་པ་དང་གནོད་ཡིན་ན་རྣམ་གཞག་སྔ་མ་དོར་དགོས་གི་ར། དེའི་རྐྱེན་གྱིས་ཚན་རིག་གི་ལྟ་གྲུབ་ནང་ལ་ང་ཚོ་གི་འཁྲུལ་བ་སྒྲུབ་རུང་ལབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་འདུག་རྣམ་གཞག་ག་རེ་ཡིན་པ་ཡིན་ན་ཁ་སང་གོང་ནས་ཞུས་པ་ནང་བཞིན་རེད། རྣམ་གཞག་དེ་ང་ཚོ་གི་འདི་རྣམ་གཞག་དེ་ལ་ཡང་རྣམ་གཞག་གཞན་པ་ཅིག་གིས་གནོད་སོང་བ་ཡིན་ན་རྣམ་གཞག་སྔ་མ་དེ་དོར་འགྲོ་གི་འདུག་ འོ་དེ་ལ་ད་ང་ཚོ་འཁྲུལ་བ་སྒྲུབ་རུང་ཚན་རིག་གི་གྲུབ་དོན་ག་རེ་ཡིན་པ་ན་དེ་འཁྲུལ་བ་སྒྲུབ་རུང་རེད་ཟེར། ད་ལྟའི་ཆ་ལ་ཁོ་ཚད་ལྡན་རེད་དེ། ད་མ་འོངས་པ་ན་ཡང་དེ་དང་འགལ་བའི་ཅིག་བརྟག་དཔྱད་ཅིག་སླེབས་ནས་ཁོང་ད་རྒྱུ་མཚན་ཏག་ཏག་ཅིག་ཚད་ལྡན་ཅིག་ཆགས་སོང་ན་ལྟ་གྲུབ་སྔ་མ་དེ་དོར་འགྲོ་གི་འདུག་འོ་དེ་སུ་རེད། ད་རྡོག་རྡོག་དེ་ག་ལི་ལེའོ་ལབ་ཡ་དེ་ད་ཚན་རིག་གི་ནང་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་ཅིག་བྱས་ར། ད་རྡོག་རྡོག་དེ་ག་ལི་ལེའོ་གི་དེ་ལྟ་བུའི་གསར་བརྗེ་ཆེན་པོ་ཅིག་སློང་རེད། ད་ནི་དེ་ག་ལི་ལེའོ་རྗེས་ལ་ད་ནི་ད་ཚན་རིག་པ་ནིའུ་ཊོན་ལབ་ཡ་དེ་ར། ནམ་རྒྱུན་ང་ནིའུ་ཊོན་ལབ་ཡ་ད་སྐད་གྲགས་ཆེན་པོ་དེ་རེད། ད་སྤྱིར་བཏང་ནིའུ་ཊོན་གྱི་བརྟག་དཔྱད་མང་པོ་ཅིག་ད་གཞི་བཞག་ས་དེ་ག་ལི་ལེའོ་ཆགས་བསྡད་དུས་ར། དེ་སྔོན་ནས་ག་ལི་ལེའོ་ད་ནི་ཉི་སྣང་སྐོར་ལ་ག་ལི་ལེའོ་ཞུས་ཡོད་རེད། ད་ག་ནང་ག་ལི་ལེའོ་ས་ཡི་འཐེན་ཤུགས་སྐོར་ལ་བཤད་བཞག་འདུག་ད་ག་ནང་ག་ལི་ལེའོ་གི་ད་ནི་འགུལ་སྐྱོད་དང་དེ་འདྲ་གི་ད་ཤུགས་རིག་དང་དེ་འདྲ་སྐོར་ལ་ག་ལི་ལེའོ་ཤུགས་ཆེན་པོ་བཤད་ཡོད་ར། ཡིན་པ་ཡིན་ནའང་ད་ནིའུ་ཊོན་གྱིས་དེ་ལ་ཁ་སྐོང་གིས་བཟོ་ནའང་ད་ཡར་རྒྱས་མ་སོང་བཏང་རེད། དེའི་རྐྱེན་གྱིས་དེང་སང་ཡང་ནིའུ་ཊོན་ལ་ང་ཚོས་དེང་རབས་དངོས་ཁམས་རིག་པའི་ཡབ་ཆེན་ཟེར་དེ་འདྲ་བཤད་ཀྱི་འདུག་ར། ཡིན་ན་ཡང་ད་ནིའུ་ཊོན་གྱིས་ཁོ་རང་གི་གསར་གཏོད་མང་པོ་ཅིག་གི་གཞི་བཞག་ས་དེ་ད་ག་ལི་ལེའོ་རེད། ག་ལི་ལེའོ་གི་ད་སྔོན་མ་གི་དེ་སུ་མེད་ན་ཁོང་ཡང་དེ་འདྲ་ཧ་ཅང་སྐད་གྲགས་ཆེན་པོ་ཆགས་མ་ཆགས་ད་ཁག་པོ་ཅིག་འདུག་འོ་དེ་གི་རྡོག་རྡོག་དེ་ད་ནིའུ་ཊོན་གྱི་གོང་ལ་ད་ག་ལི་ལེའོ་གིས་ད་ལམ་ཁ་མ་སོང་ན་ཅིག་བཤད་ཡོད་ར། དེ་ནས་ད་ཁོང་ད་ཨང་གི་ལན་ཌི་ཆུང་ས་དེ་ནམ་ང་དབྱིན་ཇིའི་ལུང་པ་རེད་དོ། དབྱིན་ཇིའི་ཚན་རིག་པ་ནིའུ་ཊོན་ནི་དངོས་ཁམས་རིག་པའི་ནང་མཛད་རྗེས་ཆེ་བའི་མི་སྣ་གལ་ཆེན་ཞིག་ཡིན། ཁོང་གིས་ད་ནམ་རྒྱུན་ང་ཚོས་སྒྲུང་ནང་ཞུས་ཡིན་ན་ཉི་མ་གཅིག་ད་ནིའུ་ཊོན་དེ་ཁོ་རང་ཤིང་སྡོང་གི་འོག་ལ་ཁོ་རང་གི་དེབ་ཀློག་ནས་བསྡད་ཡོད་རེད། ད་ཁོང་གིས་ཤིང་སྡོང་འོག་ལ་དེབ་ཀློག་ནས་བསྡད་དུས་ཙམ་པ་ལ་ལོར་ཌི་ད་ཁོ་ཀུ་ཤུ་སྡོང་པོ་ཡིན་ས་ར། འོ་དེ་ནས་ཀུ་ཤུ་གཅིག་ཟགས་ནས་ཁོའི་མགོའི་སྒང་ལ་ཟགས་རེད། དེ་ནས་དེ་དང་མཉམ་དུ་ཁོའི་བསམ་བློའི་ནང་ལ་ཨོ་ཟེར་ན་ཀུ་ཤུ་དེ་ཟགས་དགོས་ཡ་དེ་ད་ཁོ་རྒྱུ་མེད་རྐྱེན་མེད་མ་ཡིན་པ་རྐྱེན་གཅིག་འདུག་ཨ་ཟེར། ད་ང་ཚོས་དེ་ས་ཡི་འཐེན་ཤུགས་ལབ་ཡ་གཅིག་འདུག་འོ་ད་དེ་གི་ས་ཡི་འཐེན་ཤུགས་ལབ་ཡ་དེ་རྐྱེན་གྱིས་ཀུ་ཤུ་ལབ་ཡ་དེ་མར་ཟགས་རེད། འོ་དེ་གི་ད་ཁོང་གི་ས་ཡི་འཐེན་ཤུགས་ལབ་ཡ་དེ་ད་རྗེས་ནས་ད་ཁོ་རང་ཨང་རྩིས་དང་དེ་འདྲ་ལམ་ནས་ད་དེ་ཤུགས་ཆེན་པོ་བཤད་ར། དཔེར་ན་ད་ང་ཚོ་གི་དངོས་པོ་ག་རེ་ཡིན་པ་ཡིན་ན་ཡང་། ད་འཐེན་ཤུགས་ཀྱི་ཡོད། འཐེན་ཤུགས་དབང་གིས་དཔེར་ན་ང་གནམ་ནས་དངོས་པོ་ག་རེ་ཡོད་ན་མར་ཟགས་འགྲོ་གི་འདུག་འོ་དེ་ཚང་མ་ད་འཐེན་ཤུགས་དབང་གིས་རེད་ཟེར། དེ་ཡང་ད་ལྟ་ནིའུ་ཊོན་གྱིས་ཤུགས་ཆེན་པོ་བཤད་རེད། ད་ནི་འགུལ་སྐྱོད་ཀྱི་གཏན་ཁྲིམས་གསུམ་ཟེར་ལབ་ར། ད་ཡོངས་གྲགས་ལ་ད་ནིའུ་ཊོན་གྱི་ནམ་ཐུ་རི་ད་ག་ལབ་དགོས་རེད། འགུལ་སྐྱོད་གཏན་ཁྲིམས་ཟེར་དེ། འོ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་དགོས་ར། ད་འདི་ལ་ང་ཚོས་སྤྱིར་བཏང་ད་འདི་ངོ་སྤྲོད་གནང་བ་རེད། ད་འདི་ལ་ང་ཚོས་མང་པོ་ཞུ་ཐུབ་ཀྱི་མ་རེད་དེ། ད་ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་གསུམ་གྱི་སྐོར་ལ་ད་བསྡུས་བསྡུས་ནང་ཞུས་ཡིན་ན། ད་ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་དང་པོ་དེ་ག་རེ་རེད་ཞུ་བ་ཡིན་ན། ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་དང་པོ་ཟེར་འདི་རེད། ད་ང་ཚོས་འགྱུར་འགོག་རང་བཞིན་ལབ་ཡ་དེ་རེད། ད་འགྱུར་འགོག་རང་བཞིན་ལབ་ན་ག་རེ་ལབ་ཀྱི་རེད་ཞུ་བ་ཡིན་ན། ད་དངོས་པོ་ག་རེ་ཅིག་ཡིན་ན། ཁོ་ལ་ཤུགས་ཅིག་མ་ཕོག་བར་དུ་དངོས་པོ་ཁོ་རང་གི་ད་ཁོ་རང་ལ་འགྱུར་བ་དེ་འགོག་པའི་རང་བཞིན་ཅིག་ཡོད་རེད། དཔེ་ཆ་བཞག་ན་དངོས་པོ་ཅིག་འགྲོ་བསྡད་ཀྱི་ཡོད་ན། ཁོ་རང་ལ་ཤུགས་གཞན་པ་ཅིག་མ་ཐེབས་བར་དུ་ཁོ་རང་འགྲོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། དཔེར་ན་ད་ངས་ད་ནི་ལྕགས་རྡོག་རྡོག་ན་བོ་རིལ་རིལ་ན་བོ་ཅིག་དཔེ་ངག་བཞག་པ་ཡིན་ན། ད་དེ་ལ་དཔེ་ཤུགས་གཞན་པ་ཅིག་མ་ཕོག་བར་དུ་ཁོ་རང་འགྲོ་བསྡད་ཀྱི་རེད། མུ་མཐུད་ནས་འགྲོ་བསྡད་ཀྱི་རེད་ད། དཔེ་ཆ་བཞག་ན་ངས་དངོས་པོ་ཅིག་ནི་ལྕགས་རིལ་རིལ་ན་བོ་ཅིག་ངག་ཡིན་ན། ད་ངས་དཔེར་ན་ཐང་བདེ་པོ་ཅིག་སྒང་ལ་ངག་ན་འགྲོ་བསྡད་ཀྱི་རེད་མུ་མཐུད་ནས། ཡིན་ནའང་བར་དུ་ཅིག་ལ་ཁོ་ད་བསྡད་བསྡད་ཀྱི་རེད། བསྡད་ཡ་དེ་ཡང་དེ་གི་ས་འོག་ལ་བརྡར་ཤུགས་ལབ་ཡ་དེ་རྐྱེན་གྱིས་ཁོ་བཀག་གི་རེད་ར། དེ་ལྟ་ཡི་ད་རྡོག་རྡོག་དེ་དངོས་པོ་འགྲོ་བསྡད་མཁན་གྱི་དངོས་པོ་ཅིག་ཡིན་པ་ཡིན་ན། ཁོ་ལ་ཤུགས་གཞན་པ་ཅིག་མ་ཕོག་བར་དུ་ཁོ་འགྲོ་བསྡད་ཀྱི་རེད། དེ་ནས་ཡང་བསྡད་བསྡད་མཁན་གྱི་དངོས་པོ་ཅིག་ཡིན་པ་ཡིན་ན། དེ་ལ་ཡང་ཁོ་ཤུགས་གཞན་པ་ཅིག་མ་ཕོག་བར་དུ་ཁོ་བསྡད་བསྡད་ཀྱི་རེད། དེ་ལྟ་བུའི་ད་དངོས་པོ་གང་ག་ལོ་དེ་ལྟ་བུའི་འགྱུར་བ་འགོག་པའི་རང་བཞིན་ཅིག་ཡོད་རེད། འོ་དེ་ཞིག་ཡོད་རེད་ད། འདི་གི་ང་ཚོ་གི་ད་གཙོ་བོ་གི་དཔེ་མཚོན་ནང་ཞུས་ན། དེང་སང་ང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་ཐད་ལ་གཟའ་ཚང་མ་གིས་སྐོར་ར་བརྒྱབ་བསྡད་བསྡད་ཡོད་ར། འོ་ཉི་མའི་ཁྱིམ་རྒྱུད་ཐད་ལ་གཟའ་ཚང་མ་གིས་སྐོར་ར་བརྒྱབ་བསྡད་ཡ་དེ་ད་ག་དུས་ན་དེ་གི་མགྱོགས་ཚད་གཅིག་པ་སྒང་ལ་འགྲོ་བསྡད་ཡོད་ར། འོ་དེ་ནིའུ་ཊོན་གྱི་ད་གཏན་ཁྲིམས་དང་པོ་གི་ད་ཁུངས་སྐྱེལ་མ་སོང་བྱེད་ཐུབ་ཀྱི་ཡོད་རེད་ར། ཉི་མའི་ཁྱིམ་རྒྱུད་ནང་ལ་ཉི་མའི་ཐད་ལ་གཟའ་གཅིག་གིས་སྐོར་ར་བརྒྱབ་བསྡད་ཡོད་རེད། གཟའ་ཚང་མ་ལོ་གཅིག་ནང་ཁོ་རང་ཚོ་དེ་དུས་ཚོད་མ་སོང་གཅིག་ཏག་ཏག་སྐོར་ར་རྒྱག་གི་དུས་ཚོད་ཏག་ཏག་ནང་ཡོང་གི་ཡོད་ར། འོ་དེ་ད་ག་དུས་ཡིན་ན་ཁོ་དེ་ད་ཁོང་ཤུགས་གཞན་པ་མ་ཕོག་དུས་ཙམ་པ་ལ་ག་དུས་ཡིན་ན་སྐོར་ར་བརྒྱབ་བསྡད་དགོས་རེད་ཟེར། འོ་དེ་འདྲ་ཅིག་ད་ཤེས་ཡོད་རེད། དེ་ནས་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། དེའི་ནང་ལ་གཙོ་བོ་ང་ཚོས་ད་མྱུར་གནོན་དང་དེ་ནས་གཙང་ལག་ཤུགས་ཟེར་ཅིག་དང་། དེ་ནས་ད་ལྟ་གདོས་ཚད་ལ་དེ་གསུམ་སྐོར་ལ་བཤད་དགོས་རེད། ད་ལྟ་འདི་ལ་ངས་པར་དང་རི་མོ་དེ་འདྲ་མི་འདུག་དེ་ར། འོ་དེ་གསུམ་གྱི་སྐོར་ལ་ད་མྱུར་གནོན་དང་དེ་ནས་ད་ལྟ་གཙང་ལག་ཤུགས་དང་དེ་ནས་གདོས་ཚད་གསུམ་གྱི་བར་ལ་འབྲེལ་བ་ག་རེ་ཡོད་མེད། དཔེར་ན་མྱུར་གནོན་དང་ཤུགས་གཉིས་བར་ལ་ད་མཐུན་འབྲེལ་ཡོད་རེད། མྱུར་གནོན་དང་དེ་ནས་གདོས་ཚད་གཉིས་བར་ལ་ལྡོག་འབྲེལ་ཡོད་རེད། ད་འདི་ཚོ་མང་ཆེ་ང་ཚོ་ཨང་རྩིས་ཀྱི་ལམ་ནས་ཤེས་དགོས་ཀྱི་འདུག་ར། འོ་དེ་འདྲ་གི་ད་རྣམ་གཞག་ཅིག་ཁོས་བཤད་ཡོད་རེད། དེ་ནས་ཁོ་གི་གཏན་ཁྲིམས་གསུམ་པ་དེ་ད་ང་ཚོའི་བྱ་བ་དང་བྱ་ལན་ལབ་དེ་རེད་ར། དབྱིན་ཇིའི་ནང་ནས་ཨེག་ཤན་དང་རི་ཨེག་ཤན་ལབ་དེ་ར། དཔེར་ན་ང་ཚོས་ད་དངོས་པོ་གཅིག་སྒང་ལ་ངས་ཤུགས་གཅིག་བརྒྱབ་ཡིན་ན། འདི་ངས་ཕར་ཤུགས་རྒྱག་རྒྱུ་གཅིག་པ་གཅིག་ལྕོགས་ཚུར་ཡང་རྒྱག་གི་རེད། དཔེར་ན་ངའི་ལག་པ་གིས་འདི་གྱང་གི་སྒང་ལ་ཕར་ལག་པ་གིས་སྟེང་མནན་པ་ཡིན་ན། ངས་ཕར་གྱང་གི་སྒང་ལ་ཤུགས་ག་ཚོད་བརྒྱབ་པ་དེ་གིས་གྱང་གི་ངོས་ནས་ང་ཚུར་ཡང་ཤུགས་གཅིག་པ་གཅིག་ལྕོགས་རྒྱག་གི་ཡོད་རེད། དེ་རྐྱེན་གྱིས་ང་ལ་དེ་སྐབས་སུ་ངས་ཕར་རྒྱག་རྒྱུ་ཤུགས་དང་ཚུར་རྒྱག་རྒྱུ་ཤུགས་གཉིས་གཅིག་པ་ཆགས་ན། ད་ཀླད་ཀོར་ཆགས་ན། གཙང་ལག་ཤུགས་ཀླད་ཀོར་ཆགས་དུས་ཙམ་པ་ལ་ང་འགུལ་སྐྱོད་རྒྱག་གི་མ་རེད། དེ་ནི་དངོས་པོ་གཅིག་གི་ངས་ཤུགས་རྒྱག་དུས་ཙམ་པ་ལ། ངས་ཕར་ཤུགས་ང་ཚོས་ཕར་ཤུགས་ག་ཚོད་བརྒྱབ་པ་དེ་ནང་བཞིན་ཚུར་ཡང་གཅིག་པ་གཅིག་ཤུགས་དེ་རྒྱག་གི་ཡོད་རེད་ཟེར་རོ། འདི་ལ་བརྟེན་ནས་དེང་སང་ང་ཚོ་མོ་ཊ་དང་གནམ་གྲུ་དང་ད་གང་ག་འདི་གི་རིག་པ་དེ་གི་འགྲོ་དགོས་ར། དཔེར་ན་ང་ཚོ་ད་མོ་ཊ་ཅིག་ས་ཡི་སྒང་ལ་འགྲོ་ཡ་ཡིན་ན་མོ་ཊ་དེ་ཕར་འབུད་རྒྱག་རྒྱག་ནང་བཞིན་མོ་ཊ་གི་ཡང་ཁོ་ར་ལམ་ཁ་གི་ངོས་ནས་ཚུར་ཡང་ཁོ་ཤུགས་རྒྱག་ཡོང་དགོས་ར། ད་ག་ནང་གནམ་གྲུ་ཅིག་གནམ་ནང་འགྲོ་ཡིན་ན་གནམ་གྲུ་དེ་ཕར་ཤུགས་རྒྱག་པ་གཅིག་པ་གཅིག་རྐྱང་ཅིག་ཁོ་གི་གནམ་གྲུའི་ནང་རླུང་དེ་འདྲ་ཕྱིར་ལོག་ལ་གཏོང་གི་ཡོད་ར། འོ་དེ་གི་ཤུགས་དེ་གི་ཡང་ཚུར་ཤུགས་རྒྱག་དགོས། དེ་ལ་བརྟེན་ནས་ད་ང་ཚོ་གི་འོ་མང་པོ་ཅིག་ད་རྡོག་རྡོག་དེ་ནིའུ་ཊོན་གྱི་གཏན་ཁྲིམས་གསུམ་ལ་བརྟེན་ནས་དེང་སང་ང་ཚོས་ད་འཕྲུལ་རིག་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ད་མོ་ཊ་དང་གནམ་གྲུ་དང་ཆ་ཚང་བཟོ་ཐུབ་ཆགས་ར། འོ་དེ་གི་ནིའུ་ཊོན་ལབ་ཡ་དེ་ཡང་ཚན་རིག་ནང་ཧ་ཅང་གི་ད་གལ་ཆེན་པོ་གསར་བརྗེ་ཆེན་པོ་སློང་མཁན་ཅིག་རེད། འོ་ནིའུ་ཊོན་སྐོར་ལ་བསྡུས་བསྡུས་ནང་ཞུས་ན་དེ་འདྲ་ཅིག་རེད་ར། ད་ལྟ་ནིའུ་ཊོན་གྱི་རྗེས་ལ་ད་ལྟ་དེང་རབས་དངོས་ཁམས་རིག་པའི་ཡབ་ཆེན་ཟེར་ཏེ་ད་འདི་ལ་ང་ཚོས་ད་ལྟ་ད་རྣམ་པ་ཚོས་འདིའི་ལག་པར་དེ་བལྟས་ན་ད་མཁྱེན་མཁྱེན་པ་རེད། ད་འདི་ཨ་ཡིན་སི་ཊན་ལབ་དེ་ར་སྐད་གྲགས་ཆེན་པོ་དེ། ད་རྡོག་རྡོག་དེ་གོང་ནས་ཞུ་ཡ་ནང་བཞིན་ད་ནིའུ་ཊོན་གོང་ལ་ད་སྤྱིར་བཏང་གི་ད་ནིའུ་ཊོན་གྱི་ད་ལྟ་རྣམ་གཞག་དེ་ཚོ་ལ་ཡང་འགྱུར་བ་མ་སོང་གཏོང་མཁན་གཙོ་བོ་གཅིག་ཨ་ཡིན་སི་ཊན་གྱི་ལྟོས་གྲུབ་རྣམ་གཞག་དང་དེ་ནི་ཚད་རྡུལ་ཤུགས་རིག་ལབ་དེ་གཉིས་ཀྱི་ད་ག་རེ་ལབ་དགོས། ནིའུ་ཊོན་གྱི་ད་གཏན་ཁྲིམས་དེ་ཚོ་ལ་ག་རེ་ལབ་དགོས། དེ་སུ་ཡང་མ་འདྲ། སྤྱིར་བཏང་འདི་སྔོན་ལ་ནིའུ་ཊོན་གྱི་གཏན་ཁྲིམས་ཚང་མ་ད་ཏག་ཏག་ཚད་ལྡན་ནང་ཆགས་ཡོད་རེད། ཡིན་པ་ཡང་དེང་སང་ཡིན་པ་ཡང་ནིའུ་ཊོན་གྱི་ད་ལྟ་གཏན་ཁྲིམས་གསུམ་དེ་ནམ་རྒྱུན་རྒྱུན་ལྡན་གྱི་ང་ཚོ་གི་དངོས་པོ་གང་ག་སྒང་ལ་འགྲོ་དགོས་རེད། ཡིན་ན་ཡང་ད་དེ་འགྲོ་མ་ཐུབ་ས་དེ་དཔེར་ན་ཨ་ཡིན་སི་ཊན་གྱི་ལྟོས་གྲུབ་སྒང་ནས་ག་རེ་ཞུ་ཡོད་རེད་ལབ་ན། ད་ལྟ་ནིའུ་ཊོན་གྱི་ད་ལྟ་གཏན་ཁྲིམས་དེ་ཚོ་ད་ལྟ་དཔེར་ན་རྡུལ་རྫས་ཧ་ཅང་ཆེན་པོ་གི་ད་ལྟ་དེ་འདྲ་སྒང་ལ་འགྲོ་ཐུབ་ཀྱི་མི་འདུག་དེ་ནི་མྱུར་ཚད་ཧ་ཅང་མཐོན་པོ་གི་དངོས་གཟུགས་དེ་འདྲ་སྒང་ལ་ནིའུ་ཊོན་གྱི་གཏན་ཁྲིམས་དེ་ཚོ་གི་ལས་ཀ་བྱེད་ཐུབ་ཀྱི་མི་འདུག་དེ་ཅིག་ཞུ་བ་རེད། དེ་ནི་ཡང་ཚད་རྡུལ་ཤུགས་རིག་ནང་ཞུ་ཡིན་ན་ནིའུ་ཊོན་གྱི་ད་ལྟ་གི་ཡང་སྔ་མ་གི་རྡུལ་ཕྲན་རྣམ་གཞག་བཤད་ཡ་དེ་ཚོ་རྡུལ་ཕྲ་མོ་ཕྲ་མོ་སྒང་ལ་ནིའུ་ཊོན་གྱི་རྣམ་གཞག་དེ་ཚོ་ཏག་ཏག་ནང་ཅིག་འགྲོ་གི་མི་འདུག་འོ་དེ་ཅིག་བཤད་ཀྱི་ཡོད། ད་སྤྱིར་བཏང་གི་ནིའུ་ཊོན་མ་བྱུང་གོང་ལ་སྤྱིར་བཏང་གི་ང་ཚོ་གི་ད་ལྟ་འདི་བཤད་ཀྱི་འདུག་དཔེར་ན་ནིའུ་ཊོན་གྱིས་ག་རེ་བཤད་ཀྱི་རེད་ལབ་ཡིན་ན། དང་པོ་ངས་ནིའུ་ཊོན་གྱི་འདི་ཅིག་ལོག་བཞག་ན་ཨ་ཡིན་སི་ཊན་གྱི་ད་འདི་རེད། འདི་སྤྱིར་བཏང་ད་འདི་བར་འདི་ཞུས་ན་འགྲིག་ས་རེད། ཨ་ཡིན་སི་ཊན་ནི་སྤྱིར་བཏང་སྤྱི་ལོ་1879ལོར་འཇར་མན་ནས་སྐྱེས་ར། ཁོང་གིས་སྤྱིའི་ལྟོས་གྲུབ་རིག་པ་དང་དམིགས་བསལ་ལྟོས་གྲུབ་རིག་པ་ཞེས་པའི་རྣམ་གཞག་གཉིས་གསར་གཏོད་མཛད་ཟེར་རེད་དོ། འོ་ད་དེ་རེད། ཨ་ཡིན་སི་ཊན་གྱི་སྤྱིའི་ལྟོས་གྲུབ་ལབ་ཡ་དེ་གི་སྒང་ནས་གཙོ་བོ་ལྟོས་གྲུབ་བཤད་ཡོང་གི། ད་ང་ཚོ་དངོས་པོ་ག་རེ་ན་ལྟོས་གྲུབ་སྒང་ནས་བཞག་ཡོང་གི་འདུག་དཔེར་ན་དེའི་སྔོན་ལ་ནིའུ་ཊོན་ཁོ་ཚོ་གིས་ང་ཚོ་གི་དཔེར་ན་དུས་དང་བར་སྣང་དེ་ཚོ་དཔེར་ན་ཚུགས་ཐུབ་སྒང་ལ་བཞག་གི་འདུག་དུས་ཡིན་ན་རེད། བར་སྣང་ཡིན་ན་ཚུགས་ཐུབ་རེད། དུས་དང་བར་སྣང་ཚུགས་ཐུབ་རེད། དེ་ནང་བཞག་གི་འདུག་ད་ཚུགས་ཐུབ་སྒང་གི་བཞག་དུས་ཙམ་པ་ལ་དུས་དང་བར་སྣང་ཁོ་རང་ཚུགས་ཐུབ་རེད། དེ་ལ་ང་ཚོས་བརྟག་དཔྱད་བྱེད་མཁན་དེ་ལ་དེ་ལྟོས་གི་མ་རེད་ཟེར་དེ་འདྲ་བཤད་གི་འདུག་ཨ་ཡིན་སི་ཊན་གྱིས་དུས་དང་བར་སྣང་ལབ་ཡ་དེ་ཕན་ཚུན་ལྟོས་གྲུབ་རེད་ཟེར་ར། ཕན་ཚུན་ལྟོས་གྲུབ་རེད། དེ་ལ་རང་ངོས་ནས་གྲུབ་ཡོད་མ་རེད། དུས་དང་དེ་ང་ཚོ་གི་རྟོག་ཞིབ་བྱེད་མཁན་ལ་རག་ལས་གི་རེད། འོ་དེ་འདྲ་གི་ད་ཁོའི་རྣམ་གཞག་ལྟོས་གྲུབ་རྣམ་གཞག་ན་དེ་འདྲ་བཤད་ཡོང་གི་འདུག་དེ་ནི་དུས་དང་ནམ་མཁའ་དུས་དང་བར་སྣང་ལབ་ཡ་དེ་ཡང་ང་ཚོ་གི་སོ་སོ་དངོས་པོ་ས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 ོ་ལ་ལྟོས་པའི་དུས་དང་བར་སྣང་བཞག་དགོས་རེད་མ་གཏོགས་དངོས་པོ་སྤྱི་ལ་ཁྱབ་པའི་དུས་དང་བར་སྣང་བཞག་ཐུབ་ཀྱི་མ་རེད། འོ་དེ་འདྲ་ད་མང་པོ་ཞིག་བཤད་ཡོད་ར། དེ་ནས་དེའི་སྔོན་ལ་ད་ནིའུ་ཊོན་ཁོ་ཚོ་གི་ད་ལྟ་བཤད་རྒྱུ་གི་འདི་སྐབས་སུ་དཔེར་ན་རྡུལ་ཕྲན་ལ་སོགས་པ་འདི་གི་བར་ལ་དངོས་པོ་དེ་གི་དངོས་པོ་ཁོ་རང་གི་རང་ངོས་ནས་གྲུབ་པ་དེ་འདྲ་ཞིག་བཤད་དགོས་འདུག་དངོས་པོ་ཁོ་རང་གི་རང་ངོས་ནས་གྲུབ་པ་དེ་གཙོ་བོ་རེད། དངོས་པོ་ད་དངོས་གཟུགས་ག་རེ་ཡིན་པ་ཡིན་ན་ཁོ་རང་རང་ངོས་ནས་གྲུབ་པ་དེ་གཙོ་བོ་རེད། ཡིན་ན་དངོས་པོ་དངོས་གཟུགས་ཕན་ཚུན་བར་གྱི་འབྲེལ་བ་དེ་ཕལ་བ་རེད། འོ་དེ་འདྲ་ཅིག་བཤད་དགོས། དཔེར་ན་ང་ཚོས་དཔེ་མཚོན་མ་སོང་ན་ཅིག་བཞག་ན། དཔེར་ན་འདི་ལ་ཅ་ལག་དཔེར་ན་འདི་ལ་ཀ་བ་ནང་བ་ཅིག་བཞག་ཡིན་ན། ཀ་བ་ཁོ་རང་ཚོ་རང་ཚུགས་ཐུབ་པ་དེ་དཔེ་གཙོ་བོ་རེད། ཡིན་ན་ཀ་བ་དེ་བར་གྱི་འབྲེལ་བ་དེ་ཕལ་བ་རེད་ཟེར་ནོ་དེ་འདྲ་ཅིག་བཤད་ཡོད་རེད་ར། དེ་ནས་དེའི་རྗེས་སུ་ད་ཚད་རྡུལ་ཤུགས་རིག་ད་ལྟ་ཀོན་ཊམ་ཕི་སིག་སི་ལབ་གི་འདུག་ཚད་རྡུལ་ཤུགས་རིག་ཁོ་ཚོས་ཞིག་ག་རེ་ཞུས་ཡོད་རེད་ལབ་ན། འོ་དངོས་པོ་དེ་ཚོ་གི་དངོས་པོ་ཁོ་རང་རང་ངོས་ནས་གྲུབ་པ་དེ་ད་ཕལ་བ་ནང་བ་ཞིག་རེད། དེ་གཙོ་བོ་མ་རེད། དངོས་པོ་དེ་དག་གི་བར་གྱི་འབྲེལ་བ་དེ་ཤུགས་ཆེན་པོ་རེད། དེ་གཙོ་བོ་རེད། གལ་སྲིད་དངོས་པོ་གཅིག་རང་ངོས་ནས་ཁོ་རང་བསྡད་བརྟན་པོ་བསྡད་དེ་དེའི་བར་འབྲེལ་བ་ལ་རག་ལས་ཀྱི་རེད། དེའི་བར་འབྲེལ་བ་དེ་མེད་ན་དངོས་པོ་དེ་ད་ལྟ་དེ་ལྟ་བུའི་བརྟན་པོ་བསྡད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་འབྲེལ་བ་དེ་གཙོ་བོ་རེད། རང་ངོས་ནས་གྲུབ་པ་ཟེར་དེ་བཞག་ཐུབ་ཀྱི་མ་རེད། དངོས་པོ་ཕན་ཚུན་གཅིག་གཅིག་ལ་བསྟུན་ནས་བསྡད་དགོས་རེད། དེའི་བར་གྱི་འབྲེལ་བ་དེ་ཤུགས་ཆེན་པོ་རེད། འབྲེལ་བ་གཙོ་བོ་རེད། འོ་དེ་འདྲ་ཅིག་བཤད་ཡོད་རེད། ད་དེ་ལྟ་བུའི་ད་དངོས་པོ་ཕན་ཚུན་གྱི་བར་གྱི་འབྲེལ་བ་གཙོ་བོ་རེད། དངོས་པོ་རང་ངོས་ནས་གྲུབ་པ་གཙོ་བོ་མ་རེད་ཟེར་དེ་གི་ངོ་མ་གི་ད་ལྟ་ད། འོ་ནིའུ་ཊོན་ཁོ་ཚོ་གི་དངོས་པོ་རང་ངོས་ནས་གྲུབ་པ་གཙོ་བོ་རེད། དེ་གི་ད་འབྲེལ་བ་ཕལ་བ་རེད་ཟེར་དེ་དང་དེ་སི་ད་དེ་ལ་མ་ག་ལ་མ་འདྲ་ཆགས་ཡོང་དགོས་ར། འདི་གཅིག་གཅིག་ད་ནི་ད་གོང་ནས་ཞུ་བ་ནང་བཞིན་ད་ངོ་མ་ནིའུ་ཊོན་ཁོ་ཚོ་གི་ད་ལྟ་དུས་དང་བར་སྣང་དུ་ཚུགས་ཐུབ་རེད་ཞུས་ར། ཨ་ཡིན་སི་ཊན་ཁོ་ཚོ་དུས་དང་བར་སྣང་ཚུགས་ཐུབ་མ་རེད། དེ་ཡང་གཅིག་ཕན་ཚུན་གཅིག་ལ་གཅིག་ལ་གཅིག་བརྟེན་རེད། འོ་ལྟོས་གྲུབ་རེད་ཟེར་ཞུས་ར། འོ་དེ་འདྲ་ནོ་ཅིག་བཤད་ཡོད་རེད། ད་ནི་ད་ལྟ་ཨ་ཡིན་སི་ཊན་གྱིས་ཡང་ག་རེ་ལབ་རེད། ག་རེ་ཡང་ཁོས་གསར་བ་མ་སོང་ན་ཅི་ཡོད་རེད་ལབ་ན། ང་ཚོ་འོད་ཡོད། འོད་སྡུད་ལབ་ཡ་དེ་དང་པོ་ཨ་ཡིན་སི་ཊན་ཤེས་ར། ཨ་ཡིན་སི་ཊན་འོད་རྡུལ་དེ་འདྲ་ཞིག་དེ་ནི་ཨ་ཡིན་སི་ཊན་གྱིས་ད་ཁོ་རང་ནམ་རྒྱུན་ང་ཚོ་ཨ་ཡིན་སི་ཊན་གྱིས་ད་ནི་བརྟག་དཔྱད་གསར་རྙེད་ཅིག་བྱེད་ཀྱི་འདུག་འདི་ལ་བརྟེན་ནས་དེ་ནི་ང་ཚོ་ཉེ་རྡུལ་མཚོན་ཆ་བཟོ་ཡོད། ད་དེང་སང་ང་ཚོ་ཉེ་རྡུལ་མཚོན་ཆ་དེ་འདྲ་བཟོ་ཡ་དེ་ཡང་ཨ་ཡིན་སི་ཊན་ནས་བཟུང་སྟེ་འགོ་བཙུགས་ར། འོ་དེའི་རྐྱེན་གྱིས་ད་ཨ་ཡིན་སི་ཊན་ལབ་ཡ་དེ་གཙོ་བོ་ད་ལྟོས་གྲུབ་སྤྱིའི་ལྟོས་གྲུབ་རིག་པ་དང་ད་ལྟོས་གྲུབ་འོ་དེ་འདྲ་སྒང་ལ་ཁོས་ཤུགས་ཆེན་པོ་བྱས་རེད། དེ་ནི་ཉེ་རྡུལ་བཟོ་ཡ་ཉེ་རྡུལ་མཚོན་ཆ་བཟོ་ཡ་དང་དེ་འདྲ་སྒང་ལ་ཡང་ཁོང་ཤུགས་ཆེན་པོ་ཆགས་འདུག་དེ་སྤྱི་ལོ་1921ལོ་ནོ་བེལ་གཟེངས་རྟགས་དེ་ཨ་ཡིན་སི་ཊན་ལ་སྤྲོད་རེད་འདུག་དེ་སྤྱི་ལོ་1941ལོ་ཁོ་ཨ་རིའི་མི་སེར་ཆགས་ཤག་ར། ཇི་ལྟར་ཁོ་རང་ངོ་མ་དེ་ཁོ་འདི་ན་ཇིའུ་ཤི་མི་རིགས་ར། ཁོ་ཇིའུ་ཤི་ལབ་དེ་རེད། ཡིན་ན་ཡང་ཁོ་རང་རྗེས་ནས་ཨ་རི་ལ་འགྲོ། ཨ་རིའི་མི་སེར་ཆགས། དེ་ནས་སྤྱི་ལོ་1955ལོར་ཨ་རིའི་ཡུལ་དུ་ད་ང་ལམ་འདི་གཅིག་པོ་གྲོངས་རེད། ཨོ་དེ་འདྲ་ན་གཅིག་རེད། ད་ད་ལྟ་བར་དུ་ངས་ཞུས་བསྡད་ཡ་དེ་ད་དངོས་ཁམས་ཚན་རིག་ནང་ལ་གསར་བརྗེ་མ་སོང་ན་ཤུགས་ཆེན་པོ་སློང་མཁན་ཁ་ཤས་ཅིག་ཞུས་རེད། དང་པོ་དང་པོ་དེ་ལ་ང་ཚོས་ད་རྒྱ་གར་གྱི་དྲང་སྲོང་ཁ་ན་ཌ་སྐོར་ལ་ཅིག་ཞུས་རེད་ར། ད་དྲང་སྲོང་ཁ་ན་ཌ་ལབ་དེ་ངས་གོང་ནས་ཞུས་ཡ་ནང་སྤྱིར་བཏང་གི་ད་ནུབ་ཕྱོགས་ཚན་རིག་དང་ཞེ་དྲག་འབྲེལ་བ་མི་འདུག་དེ་ཡིན་ན་ཡང་ངས་ཁོ་གི་ད་རྡུལ་ཕྲན་རྣམ་གཞག་དེ་འདྲ་བཤད་བཞག་འདུག་འོ་དེ་གི་དེ་ལ་ཅིག་ཞུས་ཡིན། འདི་ནི་ད་ང་ཚོ་གི་དེ་སྔ་མ་ཚན་རིག་པ་མང་པོ་ཞིག་གིས་ད་གཞི་རྩའི་གྲུབ་ཆ་ཆུང་ཤོས་སྒང་ལ་དཔེ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་ར། ཡིན་ནའང་ད་ཌི་མོ་ཀི་རི་ཊ་སི་གིས་རྡུལ་ཕྲན་གྱི་རྣམ་གཞག་བྱས་ནས་དེ་གི་སྒང་ལ་ཡང་གསར་བརྗེ་མ་སོང་ཤུགས་ཆེན་པོ་ཅིག་སོང་ཡོད་རེད། དེ་ནས་ད་ལྟ་ཁོ་པར་ནི་ཁ་སི་གིས་ཉི་མ་དབུས་གནས་ཀྱི་རྣམ་གཞག་བྱས་ནས་ཡང་གནམ་རིག་དང་དེ་འདྲ་སྒང་ལ་ཡང་གསར་བརྗེ་མ་སོང་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། དེ་ནས་ག་ལི་ལེའོ་བྱུང་ནས་ད་སྤྱིར་བཏང་དངོས་ཁམས་རིག་པ་གི་བརྟག་དཔྱད་བྱས་ཏེ། དངོས་བཤེར་བརྟག་དཔྱད་བྱས་དེ་ལ་དཔེ་ཤུགས་ཆེན་པོ་ཆགས་ནས་དངོས་ཁམས་རིག་པའི་ནང་ལ་གསར་བརྗེ་མ་སོང་ཤུགས་ཆེན་པོ་ལྷུང་རེད། དེ་ནས་དེ་རྗེས་སུ་ནིའུ་ཊོན་གྱིས་ད་གཏན་ཁྲིམས་གསུམ་ལ་སོགས་པ་དང་ས་ཡི་འཐེན་ཤུགས་ལ་སོགས་བྱས་ནས་ང་ཚོ་འཕྲུལ་རིག་ལ་སོགས་པ་དེ་འདྲ་ཡར་རྒྱས་འགྲོ་ཡ་ཡང་གསར་བརྗེ་ཆེན་པོ་ཅིག་ལྷུང་རེད། དེ་ནས་ཨ་ཡིན་སི་ཊན་སླེབས་ནས་ཡང་དེ་ལས་ཀྱང་ང་ཚོ་ལ་ད་རྡུལ་ཕྲ་མོ་དང་དེ་འདྲ་རྣམ་གཞག་ཆུང་ཆུང་མང་པོ་འོ་དེ་ལྟོས་གྲུབ་ལ་སོགས་པ་དེ་འདྲ་སྒང་ལ་ཡང་དཔེ་གསར་བརྗེ་མ་སོང་ཤུགས་ཆེན་པོ་ཅིག་ལྷུང་རེད། འོ་དེ་བྱས་ཙམ་པ་ལ་ད་སྤྱིར་བཏང་གི་གོང་ནས་ཞུ་བ་ནང་བཞིན་དངོས་ཁམས་རིག་པའི་ནང་ལ་ཚན་རིག་པ་མང་པོ་ཡོད་རེད། གཙོ་བོ་ནང་ད་ཁོང་ཚོ་ཁ་ཤས་ཅིག་ངས་དཔེ་མཚོན་ཞུ་ཡ་ཡིན། དེ་ནས་ད་འདི་ལ་ཡང་ང་ཁ་སང་ནང་བཞིན་ང་ཚོ་གི་ཐ་སྙད་གསར་པ་ཁ་ཤས་འདི་ལ་བཞག་ཡོད་རེད། ད་ལྟ་གི་འདི་སློབ་ཚན་དང་འབྲེལ་བའི་ཐ་སྙད་གསར་པ་ཁ་ཤས་འདི་ལ་ཡོད་ར། དེ་རིང་ང་ཚོས་ད་སློབ་ཚན་གཙོ་བོ་མ་སོང་ན་དེ་དངོས་ཁམས་རིག་པ་ར། དེ་ཁ་སང་གོང་ནས་ཞུས་རེད། དེ་ལ་ཕི་སིག་སི་ལབ་གི་ཡོད། དེ་ནས་ད་སྤྱིར་བཏང་འདི་སྒང་ནས་ཞུ་དགོས་ད་ལྟ་གྲུབ་ཟེར་ར། སྤྱིར་བཏང་ཚན་རིག་ལབ་ཡ་དེ་སྤྱིར་བཏང་རྒྱབ་ལྗོངས་དེ་ལྟ་གྲུབ་སྒང་ནས་བྱུང་རྒྱུ་ར། སྤྱིར་བཏང་དེང་སང་ཡིན་པ་ཡིན་ན་ད་ཚན་རིག་གི་ཚན་རིག་སློབ་སྦྱོང་བྱེད་དུས་ཙམ་པ་ལ་ལྟ་གྲུབ་ཞེ་དྲག་སྦྱོང་གི་ཡོད་མ་རེད། ན་སྤྱིར་བཏང་ཡིན་ན་ཡང་ཚན་རིག་ཁོ་རང་གི་བྱུང་བརྒྱུད་རིམ་ནང་བྱས་ན་སྤྱིར་བཏང་ལྟ་གྲུབ་ཅིག་ལ་བརྟེན་ནས་བྱུང་རྒྱུ་ར། མི་སྣ་སྔ་མ་སྔ་མ་ལྟ་གྲུབ་མང་པོ་ཅིག་ལ་བརྟེན་ནས་དེ་ནས་ཚན་རིག་བྱུང་གི་ཡོད་ར། དེ་བྱས་ནས་ལྟ་གྲུབ་ལབ་ཡ་དེ་ཡང་གལ་ཆེན་པོ་ཆགས་བསྡད། དེ་ནས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་དགོས་ཡ་ཅིག་ལ། ད་ལྟ་རྣམ་པ་ཚོས་བྱུང་ན་འདི་གི་ང་ཚོའི་ཚན་རིག་གི་ལྟ་གྲུབ་སློབ་དེབ་ཅིག་ཡོད། ཚན་རིག་གི་ལྟ་གྲུབ་སློབ་དེབ་དེ་ལ་གཟིགས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ཨེ་མོ་རི་ཁོ་ཚོས་པར་བཞག་ཡོད། ཚན་རིག་གི་ལྟ་གྲུབ་ལབ་ཡ་ཅིག་ཡོད། འོ་དེ་ག་དེབ་མ་རག་པ་ཡིན་ན་དེ་ལ་འཕྲུལ་དེབ་ཡོད་རེད། དེ་དེ་སྒང་ནས་རྣམ་པ་ཚོས་གཟིགས་རོགས་གྱིས་ར། ཨེ་མོ་རི་ཁོ་ཚོས་དྲ་རྒྱ་སྒང་ལ་བཞག་བཞག་འདུག་འོ་དེའི་ནང་ནས་རྣམ་པ་ཚོས་དེ་ཚང་མ་ཀློག་མ་ཐུབ་ན་འོ་དེ་གི་ད་ལྟ་ཁོ་རང་གི་ལེའུ་དང་པོ་ནང་འོ་དེ་ཀློག་ཡིན་ན་དེ་ད་ལྟ་སྒང་ནས་ངས་ཞུས་བསྡད་ཡ་གི་ད་འདི་གི་ཚན་རིག་གི་བརྒྱུད་རིམ་མང་པོ་ཅིག་དེའི་ནང་ལ་ཡོད་རེད་ར། འོ་རྣམ་པ་ཚོས་ད་ལྟ་ཚན་རིག་གི་ལྟ་གྲུབ་ཀྱི་སློབ་དེབ་དེ་ལ་གཟིགས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ལྟ་གྲུབ་ལབ་ཡ་དེ་ད་དབྱིན་ཇིའི་ནང་ནས་ཕི་ལོ་སོ་ཕི་ལབ་གི་འདུག་ཕི་ལོ་སོ་ཕི། དེ་ནས་ད་ངས་དེ་རིང་ང་ཚོ་འགྲོ་བསྡད་ཡ་དེ་ད་ཉི་མ་དབུས་གནས་ཀྱི་རྣམ་གཞག་ལབ་ཡ་དེ་ར། ཉི་མ་དབུས་གནས་ཀྱི་རྣམ་གཞག་དེ་ལ་དབྱིན་ཇིའི་ནང་ནས་ཧེ་ལོ་སེན་ཊིག་ཐེ་ཨོ་རི་ལབ་དེ། ཧེ་ལོ་སེན་ཊིག་ལབ་ན་སྤྱིར་བཏང་ཉི་མ་ལབ། ཧེ་ལོ་ལབ་ན་ཉི་མ་ལབ་དགོས་ས་རེད་ར། སེན་ཊིག་ལབ་ན་སྤྱིར་ལབ་དགོས་ར། དཀྱིལ་མ་དབུས་མ་ལབ་དགོས་ར། དེ་ད་ཐེ་ཨོ་རི་ཐེ་ཨོ་རི་ལབ་ཡ་དེ་རྣམ་གཞག་ནང་གཅིག་རེད་ད། འོ་ང་ཚོ་ཁ་ཤས་ད་སྤྱིར་བཏང་འདྲ་མི་འདྲ་འདི་དེ་ན་འདི་ལ་རྣམ་གཞག་ལབ་ཞེས་བཞག་དུས་ར། ཉི་མ་དབུས་གནས་ཀྱི་རྣམ་གཞག་ཅིག་དེ་ནས་འཛམ་གླིང་དབུས་གནས་ཀྱི་རྣམ་གཞག་ད་ཁ་སང་གོང་ནས་ཞུ་ཡ་ནང་ཇེའོ་ལབ་ན་ས་ཡིན་པ། སེན་ཊིག་ལབ་ན་ད་དཀྱིལ་མ་ར། ད་འཛམ་གླིང་དབུས་གནས་ས་ཡི་གོ་ལ་དབུས་གནས་ཀྱི་རྣམ་གཞག་ལབ་ཡ་དེ་ར། འོ་དེ་ལ་ཇེའོ་སེན་ཊིག་ལབ་གི་འདུག་འོ་མ་ཇེའོ་སེན་ཊིག་ཐེ་ཨོ་རི། འདི་ནི་ད་གོང་ནས་མང་པོ་ཞུས་རེད་ད། འདི་གི་དངོས་ཁམས་རིག་པའི་ནང་ལ་གཙོ་བོ་ཡོད་ན་མེད་ན་ཅིག་ད་ཤུགས་རིག་ར། ཤུགས་རིག་ལ་དེ་དབྱིན་ཇིའི་ནང་ནས་ད་མེ་ཁ་ནིག་སི་ལབ་གི། མེ་ཁ་ནིག་སི། ད་དངོས་ཁམས་ནང་ལ་གཙོ་བོ་ད་ཤུགས་རིག་སྒང་ལ་གཙོ་བོ་བརྟག་དཔྱད་ཞིབ་འཇུག་ར། ད་དེའི་རྐྱེན་གྱིས་ད་ཤུགས་རིག་དཔེ་མི་སྲིད་པའི་གལ་ཆེན་པོ་ར། དེ་གི་ད་ནི་མེ་ཁ་ནིག་སི་ལབ་དེ་རེད། དེ་རྣམས་ད་ནི་འགུལ་སྐྱོད་གཏན་ཁྲིམས་ལབ་དེ་དང་འགུལ་སྐྱོད་ལབ་དེ་ཡང་ཚན་རིག་ནང་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་དོ། ད་ངས་གོང་ནས་ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་ཟེར་ནོ། ག་ལི་ལེའོ་འགུལ་སྐྱོད་གཏན་ཁྲིམས་ཟེར་དེ་འདྲ་སླེབས་སོང་ང་། The law of motion ལབ། མོ་ཤོན་ལབ་ན་འགུལ་སྐྱོད་ར། ལོ་ལབ་ན་ནམ་རྒྱུན་ང་ཁྲིམས་ནང་བོ་ཅིག་རེད། ད་སྐབས་ནི་ང་གཏན་ཁྲིམས་ལ་བསྒྱུར་གི་འདུག་ར། འགུལ་སྐྱོད་ཀྱི་གཏན་ཁྲིམས་ཟེར་དེ་རེད། ད་ནི་ད་ལྟོས་གྲུབ་རྣམ་གཞག་ད་ལྟ་གོང་ནས་ཨ་ཡིན་སི་ཊན་གྱི་ལྟོས་གྲུབ་རྣམ་གཞག་ཆེ་ར་རེད། སྤྱིར་བཏང་ལྟོས་གྲུབ་ལ་ད་ལྟ་རི་ལེ་ཊི་བི་ཊི་ཐེ་ཨོ་རི་ལབ་འདུག་རི་ལེ་ཊི་བི་ཊི་ཐེ་ཨོ་རི། ད་ནི་ཚད་རྡུལ་ཤུགས་རིག་ནམ་རྒྱུན་ད་ང་ཚོ་གི་ཀོན་ཊམ་ལབ་དེ། ཀོན་ཊམ་ཕི་སིག་སི་ལབ་དུས་ཙམ་པ་ལ་ཀོན་ཊམ་དངོས་ཁམས་རིག་པ་ར། སྤྱིར་བཏང་ཀོན་ཊམ་ཤུགས་རིག་ལབ་གི་རེད། ཚད་རྡུལ་ཤུགས་རིག་ཚད་རྡུལ་ཤུགས་རིག་ལབ་དེ་ལ་ཀོན་ཊམ་མེ་ཁ་ནིག་སི་ལབ་ད། ཀོན་ཊམ་མེ་ཁ་ནིག་སི། ཨོ་དེ་འདྲ་ཅིག་རེད་ད། དེ་ནི་ད་ཕལ་ཆེར་ཚར་ཡིན་ས་རེད། ཨོ་དེ་ནི་དེ་རིང་འདི་ལ་མཚམས་བཞག་ཡ་ཡིན། དེ་ནི་ང་ཚོ་གི་ད་དེ་རིང་གི་ད་ངོ་སྤྲོད་དེ་གཙོ་བོ་ད་དངོས་ཁམས་རིག་པའི་ནང་ལ་ང་ཚོ་ངོ་སྤྲོད་མ་སོང་ན་ བསྡུས་བསྡུས་ཅིག་བྱས་ཡོད་རེད། ད་སང་ཉིན་ནས་མུ་མཐུད་ནས་ང་ཚོས་ད་འདིའི་འཕྲོ་ནས་ཡང་རྫས་འགྱུར་ཚན་རིག་སྐོར་ལ་ཡང་དེ་རིང་ནང་བཞིན་ཡང་གསར་བརྗེ་མ་སོང་ན་ཆེན་པོ་སློང་མཁན་གྱི་མི་སྣ་གཙོ་བོ་ག་ཚད་ག་ཚད་ཡོད་མེད་དང་། ཨོ་ད་ནི་ཁོ་ཚོ་གིས་ཡང་བརྟག་དཔྱད་ཞིབ་འཇུག་དང་ད་གྲུབ་དོན་མ་སོང་ན་ག་རེ་ག་རེ་རག་ཡོད་མེད། ཨོ་དེའི་སྐོར་ལ་སང་ཉིན་ང་ཚོས་ཞུ་ཡ་ཡིན། ད་ནི་ཐུགས་རྗེ་གནང་།